ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། འོ་དེའི་ཆེད་དུ། གསུང་རབ་རྣམ་པར་ཐར་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད་ད་ལྟ་དམ་པའི་ཆོས་དགོངས་པ་གཅིག་པའི་གི་གཞུང་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་འདུལ་བ་སོ་སོ་ཐར་པ་གནད་བསྡུས་ཀྱི་ནང་ཚན་ནས་ད་ས་བཅད་གསུམ་པ། གཏོང་བ་དང་འདུ་ཤེས་གཙོ་བོར་བསྟན་པ་ཟེར་ཡ་ད་དེ་ཡིན་པ་རེད། ད་གཏོང་བ་ལ་འདུ་ཤེས་གཙོ་བོར་བསྟན་པ་གསུངས་དུས་ཙང་ནས། ད་འདིའི་ནང་ནས་དེ་ནས་འདུལ་སྲུང་དྲུག་པ་ཁ་སང་ཞུས་ཟིན་པ་འོ་དེ་འདྲ་བྱས་ནས། དེ་ནས་ད་ལྟ་ང་ཚོ་འདི་ད་འདུལ་སྲུང་བདུན་པ་འོ་དེ་འདྲ་ཞུ་བར་བྱས་པ་ཡིན་པ་རེད། དེ་ལ་དེ་ནས་ག་རེ་གསུངས་འདུག་ཟེར་ན། སོ་སོ་ཐར་པའི་སྡོམ་པ་ནི། སྤོང་བ་བདུན་འཁོར་དང་བཅས་པ། འདོན་མོ་ཅི། འདི་ནི་ཡིད་ཀྱི་རྣམ་པ་གསུམ་གཙོ་བོར་སྤང་དགོས་པར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་དེ་ནི་མཁས་པ་སྤྱི་བཞེད་ཀྱི་སྐབས་ལ། ད་ནི་སོ་ཐར་དང་བྱང་སེམས་གསང་སྔགས། འོ་དེ་འདྲའི་གི་སྡོམ་པ་རྣམ་པ་གསུམ་ཡོད་དུས་ཙང་ནས་དེ་ནི་སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ། གཙོ་བོ་དེ་ནི་ཅིག་སྤང་བྱ་ལུས་ངག་གི་དེ་ནི་སྤོང་བ་བདུན། སྤོང་བར་བྱེད་པ་མ་གཏོགས་པའི་དེ་ནི་ཡིད་ཀྱི་རྣམ་པ་གསུམ་སྤོང་བར་བྱེད་པ་དག་སོ་སོ་ཐར་པའི་སྐབས་ལ་དེ་འདྲ་བྱེད་དགོས་མ་རེད། དེ་ཡིན་དུས་ཙང་ནས་སྤོང་བདུན་འཁོར་དང་བཅས་པ་སྤོང་བའི་དེ་ནི་སྤོང་གསུམ་འོ་དེ་འདྲའི་གི་རང་བཞིན་ཅན་གྱི་རེད་ཟེར་ནས་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནི་སྤྱིར་བཏང་འདུལ་བའི་གི་ནང་ལ་སངས་རྒྱས་ཀྱི་དེ་ནི་ད་བསླབ་བྱ་དེ་འདྲ་ཞིག་བཤད་ཡོང་དུས། དཔེར་ན་ང་ཚོ་ད་ལྟ་མངོན་པ་མཛོད་ཀྱི་ནང་ལ་འདི་གསུངས་ཡོད་པ། སྤང་བྱ་ལྔ་བརྒྱད་10་དང་ནི། ཐམས་ཅད་སྤོང་བར་མོས་པ་ལས། དགེ་བསྙེན། འོ་ད་དེ་ཡིན་དུས་སྤང་བྱ་ལྔ་སྤོང་བ་ལ་དགེ་བསྙེན། སྤང་བྱ་བརྒྱད་སྤོང་བ་ལ་བསྙེན་གནས། སྤང་བྱ་10་སྤོང་བ་ལ་དགེ་ཚུལ། དེ་ནི་སྤང་བྱ་ཐམས་ཅད་སྤོང་བ་ལ་དེ་ནི་དགེ་སློང་ཟེར་ནས་བཤད་ཡོད་དུས་ཙང་ནས། ད་དེ་འདྲའི་གི་དེ་ནི་ད་སོ་ཐར་བཞི་པོ་དེ་གི་སོར་སྡོམ་བཞི་པོ་དེ་གི་དེ་ནི་སྤང་བྱའི་གི་ནང་ལ་ལུས་ངག་གི་སྤང་བ་མ་གཏོགས་པའི་ཡིད་ཀྱི་དེ་ནི་སྤང་བ་དེ་འདྲའི་གང་ཡང་གསུངས་མི་འདུག་དེ་བྱེད་དུས་ཙང་ནས་དེ་ནི་དཔེར་ན་ཅིག་དགེ་སློང་གི་ཁྲིམས་253་ལ་སོགས་པ་འདྲ་ཅིག་ཡིན་ན་ཡང་འོ་ད་ཅིག་ལུས་ངག་གི་བྱ་བ་དེ་འདྲའི་གི་ཐོག་ལ་བཅས་བཞག་པ་རྐྱང་རྐྱང་མ་གཏོགས་པའི་དེ་ནི་ཡིད་ཀྱི་ཐོག་ནས་འདི་འདྲ་ཞིག་བསམ་ཆོག་གི་མ་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་གི་དེ་ནི་བཅས་པ་དེ་འདྲ་མི་འདུག་དེ་ཡིན་དུས་ཙང་ནས་སོ་སོ་ཐར་པའི་གི་དེ་ནི་སྡོམ་པའི་གི་བསྲུང་བྱ་དེ་ལུས་ངག་གི་མི་དགེ་བ་བདུན་སྤོང་ཙམ་སྤོང་བ་དེ་འདྲ་ཅིག་རེད་ཟེར་ནས་འོ་ད་མཁས་པ་སྤྱི་བཞེད་སྐབས་སུ་དེ་འདྲ་ཅིག་གསུངས་ཡོང་བ་རེད། ད་ད་ལྟ་འདི་ནས། དེ་ནས་འཇིག་རྟེན་གསུམ་མགོན་གྱི་དེ་ནས་གཙོ་བོ་ད་དམ་ཆོས་འདུལ་བ་ལུང་སྡེ་བཞི་ལ་སོགས་པའི་གི་ནང་དུ་གསུངས་པ་ནང་བཞིན་བྱས་ནས་དེ་ནས་འདི་ནི་ཡིད་ཀྱི་རྣམ་པ་གསུམ་གཙོ་བོར་སྤང་དགོས་པར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་འདི་ཡིད་ཀྱི་རྣམ་པ་གསུམ་པོ་དེ་སོར་སྡོམ་གྱི་སྤང་བྱ་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་བསྡད་ཡོད་རེད་ཟེར་ན་ད་ལྟ་འདི་དཔེར་ན། འདུལ་བ་ལུང་གི་ནང་ལ་ལུང་རྣམ་འབྱེད་ཀྱི་ནང་ལ་དེ་ནི་ལུང་རྣམ་འབྱེད་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་ལྔ་པ་བྱས་དེའི་དེ་ནི་ཤོག་གྲངས་27། མདུན་ཕྱོགས་ཀྱི་ཡིག་ཕྲེང་ལྔ་པའི་གི་ནང་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་དགེ་སློང་གི་འཁོར་བརྒྱ་ཕྲག་དུ་མའི་མདུན་ལ་བཞུགས་ནས་དེ་ནི་ཉན་ཐོས་རྣམས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདོད་ཆགས་འདོད་ཆགས་དང་བྲལ་བར་བྱ་བའི་ཕྱིར་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བའི་ཆོས་སྟོན་ཏོ། ཞེ་སྡང་། འདོད་ཆགས་དང་བྲལ་བར་བྱ་བའི་ཕྱིར་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བའི་ཆོས་སྟོན་ཏོ། གཏི་མུག་འདོད་ཆགས་དང་བྲལ་བའི་ཕྱིར་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བའི་ཆོས་སྟོན་ཏོ་ཟེར་ནས། དེ་ནི་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཅིག་ཉན་ཐོས་ལ་སོགས་པ་དང་འཁོར་གྱི་གཙོ་བོ་དེ་རྣམས་ལ་སངས་རྒྱས་ཀྱིས་ཆོས་གང་འདྲ་ཅིག་བསྟན་པ་ཡིན་ན་ཡང་གཙོ་བོ་དེ་ནི་ཅིག་འདོད་ཆགས་དང་ཞེ་སྡང་འོ་ད་གཏི་མུག་གསུམ་ཕར་དག་པར་བྱེད་པའི་གི་དེ་ནི་ཆོས་དེ་འདྲ་ཅིག་བསྟན་པ་རེད་མ་གཏོགས་པའི་འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་ལྟ་བུ་དང་ཡིད་ཀྱི་རྣམ་པ་གསུམ་པོ་དེ་ཕར་བཞག་ནས། དེ་ནས་ལུས་ངག་གི་དང་མི་དགེ་བ་བདུན། དེ་ནས་ཅིག་སྤང་བ་ཙམ་དེ་འདྲ་གཙོ་བོ་གསུངས་ཡོད་མ་རེད། ད་ཡིན་ན་སྤྱིར་བཏང་འདུལ་བའི་ནང་གི་བསླབ་བྱ་དེ་ཚོ་མཁས་པ་སྤྱི་བཞེད་སྐབས་སུ་གསུངས་པ་ནང་བཞིན་བྱས་ནས་ལུས་ངག་གི་བྱ་བའི་ཐོག་ལ་གཙོ་བོ་བཀག་ཡོད་རེད། དེ་ཡིན་ན་ལུས་ངག་གི་བྱ་བའི་ཐོག་ལ་བཀག་ཡག་དེ་ཡང་རྒྱུ་མཚན་དེ་ཡིད་ཀྱི་རྣམ་པ་གསུམ་གཙོ་བོར་སྤོང་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ལུས་ངག་གི་བྱ་བ་གསུམ་པོ་དེ་དག་དེ་འདྲ་བྱས་ནས་ད་བཀག་གནང་བཞག་པ་རེད་ཟེར་ན། དེ་ནི་འཇིག་རྟེན་གསུམ་མགོན་གྱི་ད་ལྟ་འདུལ་བ་ལུང་རྣམ་འབྱེད་ཀྱི་དེ་ནི་ལུང་ཁུངས་དེ་ལ་བརྟེན་ནས་གཙོ་བོ་དེ་ནི་དམ་ཆོས་འདུལ་བའི་སྐབས་ལ་ཡང་ཡིད་ཀྱི་རྣམ་པ་གསུམ་པོ་དེ་གཙོ་བོ་སྤོང་དགོས་པ་དེ་འདྲ་ཅིག་རེད་འདོད་ཡོད་རེད་ཟེར་ན་དེ་གསུངས་པ་རེད། དེ་གཅིག་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་འདུལ་བ་ལུང་གཞི་གི་ནང་ལ་ད་འདུལ་བ་ལུང་གཞི་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་གཉིས་པ་ཡིན་པ་རེད། དེའི་དེ་ནས་ཤོག་གྲངས་93་གི་མདུན་ཕྱོགས་ཡིག་ཕྲེང་གཉིས་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་སྔོན་མ་བྲམ་ཟེ་གི་དེ་ནས་ཁྱེའུ་གཅིག་དང་རྒྱལ་རིགས་ཀྱི་ཁྱེའུ་གཅིག་ད་ཕལ་ཆེར་སྤྲང་པོ་ཡིན་ས་རེད། དེ་འདྲས་གཉིས་ཡོད་དུས་ཙང་ནས་དེ་ནས་ཁོ་གཉིས་ཟས་སློང་ནས་དེ་ནས་འཚོ་བ་སྐྱེལ་གྱི་ཡོད་རེད། དེ་ནས་དེ་བྱེད་དུས་ཙང་ནས་དགེ་སློང་རྣམས་ཀྱིས་དེ་ནས་ཅིག་ཞལ་ལག་མཆོད་ཚར་བའི་གི་རྗེས་ལ་ཟས་ཀྱི་ལྷག་མ་དེ་ཚོ་དེ་ནས་སྤྲང་པོ་ལ་དེ་འདྲ་ཅིག་གནང་གི་ཡོད་ས་རེད། དེ་གཉིས་དེ་འདྲས་གནང་གི་ཡོད་པ་དེ་དེའི་ཁྱེའུ་གཉིས་ཀྱིས་གོ་ནས། དེ་ནས་ད་ད་ལྟ་འདི་རབ་ཏུ་དགེ་འདུན་གྱི་དེ་ནས་དྲུང་དུ་ད་ལྟ་སློང་མོ་བྱེད་ག་དེ་ནས་ཕེབས་ཡོང་བ་རེད། ད་སླེབས་ཡོང་བ་རེད། དེ་ཁྱེའུ་གཉིས་དེ་ད་སློང་མོ་བྱེད་ག་སླེབས་ཡོང་དུས་ཙང་ནས་དེ་ནས་ད་ལྟ་བྲམ་ཟེ་ཁྱེའུ་དེ་འདྲ་ཅིག་ཡིན་ན་དགེ་འདུན་རྣམ་པ་ལ་དེ་ནས་མི་མང་གིས་ཡ་ཞལ་ལག་ཕུལ་བ་དང་ལམ་སང་དེ་ནས་སློང་མོ་བྱེད་ག་སླེབས་ཡོང་དོ། དེ་སླེབས་ཡོང་དུས་ཙང་ནས་དེ་ནས་ཅིག་དགེ་སློང་རྣམ་པ་ཡང་ད་ལྟ་གཞི་ནས་མཆོད་ཡག་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་དམིགས་བསལ་གྱི་ད་ཞལ་ལག་འདྲ་བོ་དེ་འདྲ་ཅིག་ཉུང་ཉུང་མ་གཏོགས་ཅིག་བྲམ་ཟེ་ཁྱེའུ་ལ་མ་ཐོབ་པ་ཡིན་པ་རེད། དེ་ནས་ད་ལྟ་འདི་རྒྱལ་རིགས་ཀྱི་ཁྱེའུ་དེ་དགེ་སློང་རྣམ་པའི་གི་ཞལ་ལག་ད་ག་ལ་གང་འཚམ་མཆོད་ཚར། ཕལ་ཆེར་མཆོད་ཚར་འགྲོ་ཡོད་པའི་སྐབས་སུ་ཁོ་སློང་མོ་རྒྱག་སླེབས་ཡོང་དུས་ཙང་ནས་དེ་ནས་དགེ་འདུན་རྣམ་པའི་གི་ཞལ་ལག་གི་ལྷག་མ་དེ་ཚོ་ཡང་ད་མང་པོ་ཅིག་རྒྱལ་རིགས་དེ་ལ་ཐོབ་ཡོང་བ། དེ་ཐོབ་ནས་དེ་ནས་ཁོ་རང་གཉིས་ཕར་ས་ཆ་ཁུག་ཅིག་ལ་འགྲོ་ནས་དེ་ནས་ཅིག་བསོད་སྙོམས་ག་ཚད་རག་སློང་མོ་རྒྱག་ཡག་གི་སློང་མོ་རྒྱག་པ་དེ་ག་ཚད་རག་འདུག་ཅིག་བལྟ་ཡོང་དུས་ཙང་ནས་དེ་ནས་བྲམ་ཟེ་ཁྱེའུ་དེ་ལ་ཉུང་ཉུང་མ་གཏོགས་མ་ཐོབ་པ་རེད། རྒྱལ་རིགས་ཀྱི་ཁྱེའུ་དེ་ལ་མང་པོ་ཐོབ་ཡོང་བ། དེ་ཐོབ་ཡོང་དུས་ཙང་ནས་བྲམ་ཟེ་ཁྱེའུ་དེ་ཁོང་ཁྲོ་ཟ་ནས། དེ་ནས་ད་ཤཱཀྱའི་དགེ་སྦྱོང་། སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འབྲང་གི་ད་དགེ་སྦྱོང་མགོ་རིལ་དེ་ཚོ་ལ་གལ་སྲིད་ང་མ་འོངས་པ་ལ་ཅིག་དབང་ཆ་ཡོད་མཁན་འདྲ་བོ་ཅིག་དང་དེ་ནས་ནུས་པ་ཡོད་མཁན་ཅིག་ཆགས་སོང་བ་ཡིན་ན་དགེ་སྦྱོང་དེ་ཚོ་ཚང་མ་དེ་ངས་སྐེ་གཏུབ་བཞག་གི་ཡིན་ཟེར་ཡ། ད་དེ་འདྲའི་གི་ཁོང་ཁྲོ་གི་སེམས་ཀྱིས་ཀུན་ནས་བསླངས་པའི་སྒོ་ནས་ཚིག་ངན་པ་དེ་འདྲ་ཅིག་ལབ་པ་རེད། དེ་ནས་རྒྱལ་རིགས་ཀྱི་ཁྱེའུ་དེ་གིས་གལ་སྲིད་ང་མ་འོངས་པ་ལ་ད་ཅིག་ནུས་པ་ཡོད་མཁན་ཅིག་དང་འབྱོར་འཁོས་ཡོད་མཁན་ཅིག་ཆགས་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་དེ་ནས་དཔེ་ཉིན་རེ་བཞིན་དུ་དེ་ནས་ཅིག་ཟས་དང་གོས་དང་གནས་མལ་ཡོ་བྱད་ལ་སོགས་པ་དེ་འདྲ་ཅིག་ཕུལ་གྱི་ཡིན་ཟེར་ནས། འོ་ད་དེ་འདྲ་གི་བསམ་པ་ཤུགས་དྲག་པོ་ཅིག་གི་ཐོག་ནས་ཚིག་དེ་འདྲ་ཅིག་བྱས་ཡོང་དུས་ཙང་ནས་དེ་ནས་དེ་གཉིས་ལ་འབྲས་བུ་སོ་སོ་སྨིན་ཡོང་འདུག་བ། དཔེར་ན་ད་ལྟ་འདི་བྲམ་ཟེ་ཁྱེའུ་དེ་དེ་ནས་མར་ག་ལེ་ག་ལེ་ཉི་མ་ཁ་ཤས་ཀྱི་རྗེས་ལ་མཉན་ཡོད་ཀྱི་དེ་ནས་ཅིག་གྲོང་དེ་འདྲ་གི་དཀྱིལ་མ་ལ་ད་ཅིག་སྤྲང་པོ་ཡིན་དུས་ཙང་ནས་བསྡད་ས་མེད་ཡོང་དུས་དེ་འདྲ་བྱས་ནས་ཉལ་བསྡད་དུས་ཙང་ནས། དེ་ནས་ཤིང་རྟ་ཞོན་མཁན་དེ་འདྲ་ཅིག་སླེབས་འོང་། ཤིང་རྟའི་གི་འཁོར་ལོ་དེ་གིས་བྲམ་ཟེ་ཁྱེའུ་གི་སྐེ་དེ་གཏུབ་ཤི་སོང་བ་རེད། དེ་ནས་ད་ལྟ་འདི་རྒྱལ་རིགས་ཀྱི་ཁྱེའུ་དེ་ཕྱིས་སུ་དེ་ནས་མཉན་ཡོད་ལ་ཡོད་པའི་ཚོང་པ་ཆེན་པོ་གཅིག་གིས་དེ་ནས་ཕ་སྤུ་གུ་ཚང་མ་ཤི་མི་ཚང་སྟོང་འགྲོ་བྱས་ཡོང་དུས་ཙང་ནས་ད་དེ་ལ་བུ་ཚབ་འདྲ་བོ་ཅིག་དགོས་ཀྱི་ཡོད་ཟེར་བ། ད་ཅིག་དེའི་བུ་ཚབ་དེ་ལ་དངོས་གནས་ཀྱི་ཅིག་མི་དམིགས་བསལ་ཅིག་ཁོ་ཚོང་པ་ཆེན་པོ་དེ་འབྱོར་འཁོས་ཆེན་པོ་ཅིག་ཡིན་དུས་ཙང་ནས། བུ་དམིགས་བསལ་ཅིག་དེ་ནས་རག་དགོས་འདུག་བསམ་ནས་བརྟག་དཔྱད་བྱས་ཡོང་དུས་ཙང་ནས་དེ་ནས་ཤིང་སྡོང་གི་གྲིབ་མ་ཤིང་སྡོང་གི་ཟུར་གཅིག་ལ་སྤྲང་པོ་གི་སྤུ་གུ་ཅིག་ཉལ་བསྡད་ཡོད་རེད། དེ་སྤྲང་པོ་གི་སྤུ་གུ་དེ་ཉལ་བསྡད་དུས་ཙང་ནས། ད་ཉི་མ་ཕར་ཕར་ནུབ་ཡོང་དུས་ཙང་ནས་ཤིང་སྡོང་གི་གྲིབ་ནག་དེ་ཁོ་ཚོད་ཚོད་ཚོད་ནུབ་འགྲོ་གི་རེད་བ། ཡིན་ན་ཡང་ད་ལྟ་ཁྱེའུ་དེ་གི་སྒང་ལ་ཡོད་པའི་ཤིང་སྡོང་གི་གྲིབ་ནག་དེ་དེ་ནི་ཁྱོན་ནས་ཕར་ནུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཙང་ནས་མི་ཚང་མས་ཀྱི་ད་སྤུ་གུ་དམིགས་བསལ་ཅིག་འདུག་ཟེར་ནས་དེ་འདྲ་བྱས་ཡོང་དུས་དེ་ནི་ཚོང་དཔོན་གྱིས་སྤུ་གུ་དེ་ཡར་བདག་པོ་བརྒྱབ། ཁོ་རང་གི་དེ་ནི་ཅིག་རྒྱུ་ནོར་ལོངས་སྤྱོད་དང་བཅས་པ་ཆ་ཚང་དེ་སྤུ་གུ་དེ་གི་ད་མིང་ཐོག་ལ་ཕར་སྤྲད་ནས་དེ་ནི་ཕྱིས་སུ་དཔེ་ཅིག་སྟོབས་འབྱོར་མངའ་ཐང་ཆེན་པོ་ཡོད་མཁན་ཅིག་ཆགས། སྟོན་པ་འཁོར་དང་བཅས་པ་རྣམས་ལ་ཡང་ཁོ་རང་གི་སྔོན་མ་དེ་ནི་བསམ་བློ་བཏང་བ་ནང་བཞིན་བྱས་ནས་དེ་ནི་ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་ད་དེ་འདྲས་ཀྱི་ཕུལ་ཡག་བྱུང་ཡོད་རེད་ཟེར་ན། ད་དེ་འདྲས་ཀྱི་གླེང་གཞི་ལྟ་བ་དེའི་གླེང་གཞི་དེ་ཡོད་ཡོང་དུས་དེའི་སྐབས་ལ་དེ་ནི་སངས་རྒྱས་ཀྱིས་ག་རེ་གསུངས་འདུག་ཟེར་ན། དེ་ནས་འདི་གསུངས་འདུག་བ། ཁྱོད་ནི་སྔོན་དུ་ཡིད་འགྲོ་ཡིད་གཙོ་ཡིན། ཡིད་འགྱུར་རབ་ཏུ་སྡང་བའི་ཡིད་ཀྱིས་ནི། གནས་སམ་བྱས་ན་དེ་ནི་སྡུག་བསྔལ་ཏེ། ཐོབ་འགྱུར་འཁོར་ལོས་མཁྱེན་པའི་མགོ་བོ་བཅད། ད་ཐམས་ཅད་ཆོས་ཐམས་ཅད་དེ་སྔོན་དུ་འགྲོ་བ་ཡིད་གཙོ་བོ་དང་འོ་ད་ཡིད་མགྱོགས་པ་དང་འོ་དེ་འདྲ་ཅིག་རེད། དེ་ཡིན་དུས་རབ་ཏུ་སྡང་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་དེ་ནི་ཅིག་ཁ་ནས་ཚིག་ཅིག་སྨྲས་པ་ཡིན་ན་ཡང་འདྲ། འོ་ད་ལུས་ངག་གི་བྱ་བ་གཞན་གང་དང་གང་བྱས་པ་ཡིན་ན་ཡང་དེ་སྡུག་བསྔལ་གྱི་རྒྱུ་ཐོབ་འགྲོ་གི་རེད། དཔེར་ན་དེ་ནི་བྲམ་ཟེ་ཁྱེའུ་དེ་འཁོར་ལོ་གིས་དེ་ནི་སྐེ་གཏུབ་སོང་བ་ནང་བཞིན་རེད་ཟེར་ནས་འོ་ད་དེ་འདྲ་ཅིག་གསུངས་པ་རེད། དེ་ནས་ཡང་དེ་ནང་བཞིན་ད་ལྟ་འདི་ཚིག་རྐང་གཅིག་ཁྱོད་ནི་སྔོན་དུ་ཡིད་འགྲོ་ཡིད་གཙོ་སྟེ། ཡིད་འགྱུར་རབ་ཏུ་དང་བའི་སེམས་ཀྱིས་ནི། དེ་ནི་གནས་སམ་འོན་ཏེ། དེ་ལས་བདེ་བ་སྟེ། ཐོབ་འགྱུར་དྲི་མ་ཡོད་པར་མི་འགྱུར་ཞིང་། འོ་ད་དེ་འདྲ་གསུངས་པ་དེ་བྱེད་དུས་ཙང་ནས་དེ་ནི་རྒྱལ་པོ་གི་རྒྱལ་རིགས་ཀྱི་དེ་ནི་སྤུ་གུ་དེ་གིས་གང་ལྟར་ཅིག་བསམ་པ་དད་འདུན་དྲག་པོ་ཅིག་གི་ཐོག་ནས་ཀུན་ནས་བསླངས་ཏེ། འོ་དེ་ནི་ཅིག་ཚིག་ཡང་སྙན་པར་སྨྲས། རྗེས་སུ་བྱ་བ་དེ་དང་མཐུན་པ་ཅིག་བྱས་བྱས་དུས་ཙང་ནས་དེ་འདྲའི་གི་ལས་ཀྱི་འབྲས་བུ་ཟེར་ན་འདྲ། ལས་མཐུ་ཆེན་དེ་གིས་ཁོ་དེ་མ་ཐག་ཏུ་ཁོ་ཅིག་རྟགས་མཚན་ཅིག་བསྟན་ཡོང་གི་ཡོད་རེད་བ། ཤིང་ནགས་ཚད་པས་གདུངས་པའི་སྐབས་སུ་ཤིང་སྡོང་གི་གྲིབ་ནག་དེ་ཚོ་ཡང་ཕར་ཡལ་མི་འགྲོ་བ་ལ་སོགས་པ་ད་དེ་འདྲ་བྱས་ནས་བསྡད་ཡོང་གི་རེད་གསུངས་པ་དེ་བྱེད་དུས་ཙང་ནས་ད་དེ་ཚོའི་གི་དེ་ནི་གླེང་གཞི་གཞི་ལ་བཞག་ནས་འཇིག་རྟེན་གསུམ་མགོན་གྱི་འདི་ནས་དེ་ནི་ད་ཡིད་ཀྱི་རྣམ་གསུམ་གཙོ་བོ་སྤོང་དགོས་རེད་ཟེར་ཡ་ད་དེ་ཚོའི་སྒོ་ནས་དེ་ནི་སྒྲུབ་ཡོང་གི་ཡོད་རེད། སྤོང་དགོས་པར་བཞེད་དོ། འོ་དེ་ཅི། ད་འདི་ནས་མར་སྡོམ་གསུམ་ད་འདི་འདུལ་གསུམ་རྒྱས་པ་དེ་ད་ནི་ འཆི་འཕོ་བ་ལ་སོགས་པའི་སྡོམ་པ་མི་གཏོང་བར། སྡོམ་པ་གཏོང་བར་འདོད་པ་ཡིན་མོད་ཀྱི། འདིར་ནི་གཏོང་བའི་རྒྱུ་དེ་དག་གིས་མི་གཏོང་བ་ཡང་ཡོད་པར་བྱེད་དོ་ཟེར་ད་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་དེ་དང་དེ་ད་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དང་ཐོབ་པ་དེ་ནས་ཡང་ཕར་གཏོང་བར་བྱེད་པའི་གི་རྒྱུ་ཟེར་ན་ད་དེ་འདྲ་ཅིག་ཡོང་ཡོང་དུས་ཙང་ནས་ད་ལྟ་སྡོམ་པ་གཏོང་བྱེད་ཀྱི་རྒྱུ་དེ་ཚོ་ལ་དེ་ནས་ཅིག་མངོན་པའི་སྐབས་དང་དེ་བཞིན་དུ་འདུལ་བའི་གི་སྐབས་ད་དེ་ཚོ་ཆ་ཚང་ཚུར་རུག་རུག་རུག་ཅིག་བཟོ་ཡོང་དུས་ཙང་ནས་ད་ལྟ་ང་ཚོ་དགོངས་གཅིག་གི་དེ་ནས་འགྲེལ་ཆེན་དེ་ཚོ་ནང་ལ་སྡོམ་པ་གཏོང་བྱེད་ཀྱི་རྒྱུ་དགུ་ཙམ་དེ་ནས་ཡོད་རེད་གསུངས་ཡོང་གི་འདུག་བ། དེ་ནས་ད་ལྟ་འདི་ཀུན་མཁྱེན་མཚོ་སྣ་བའི་གི་འདུལ་བའི་གི་ནང་ལ་སྡོམ་པ་གཏོང་བྱེད་ཀྱི་རྒྱུ་10་ཙམ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ཕལ་ཆེ་བ་འདྲ་བོ་རེད། དེ་བྱེད་དུས་ཙང་ད་དཔེར་ན་མངོན་པ་མཛོད་ཀྱི་སྐབས་ལ་དེ་ནས་ད་ལྟ་འདི་གསུངས་ཡོད་རེད་བ། བསླབ་པ་ཕུལ་དང་ཤི་འཕོས་དང་རྩ་བ་ཆད་དང་། བསླབ་པ་ཕུལ་དང་ཤི་འཕོས་དང་མཚན་ཉིད་དག་ནི་བྱུང་བ་དང་རྩ་བ་ཆད་དང་མཚན་འདས་ལས་སོ་སོ་ཐར་པའི་སྡོམ་པ་གཏོང་། འོ་ད་དེ་འདྲ་ཅིག་དེ་བྱེད་དུས་ཙང་ནས་ང་ཚོ་འདི་ད་ལྟའི་གི་རྩ་བའི་ནང་ལ་ཡོད་པ་ནང་བཞིན་ད་ད་ལྟ་སྣང་མཛད་ཡེ་ཤེས་སྒྲོན་མེའི་ནང་ལ་དྲངས་པའི་གི་ལུང་གཉིས་པོ་དེ་གོ་རིམ་དེ་ཚོ་མ་འདྲ་བ་མ་འདྲ་ཅིག་ཡོང་བསྡད་འདུག་གཅིག་བྱས་ན་ཕལ་ཆེར་ང་རང་ཚོ་འགྲེལ་པའི་ནང་དེ་མ་དག་ཡང་གང་ཞིག་གང་ལྟར་ཡང་ད་དེ་ནས་མངོན་པ་མཛོད་ཀྱི་སྐབས་སུ་རྒྱུ་ལྔ་གསུངས་བཞག་པ་རེད། སྤྱིར་སོ་སོ་ཐར་པའི་སྡོམ་པ་གཏོང་བྱེད་ཀྱི་རྒྱུ་བཞི་བྱས། ཁྱད་པར་གྱི་དེ་ནས་ད་ལྟ་འདི་བསྙེན་གནས་གཏོང་བྱེད་ཀྱི་དེ་ནས་ད་ལྟ་འདི་ད་རྒྱུ་གཅིག་བྱས་ནས་འོ་ད་དེ་འདྲ་བྱས་ནས་རྩ་བའི་དངོས་བསྟན་ལ་འཐད་ཕྱོགས་སུ་བཟུང་བཞག་པ་དེ་འདྲ་ལྔ་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེའི་འོག་དེ་ནས་མ་དེ་ནས་ཁ་ཅིག་ལྟུང་བ་བྱུང་ལས་སྣ་ཟེར་དུས་ཙང་ནས་ཡང་ཁ་ཤས་ཀྱིས་མདོ་སྡེ་པ་ལ་སོགས་པ་ལྟ་བུ་ཁ་ཤས་ཀྱིས་རྩ་ལྟུང་བྱུང་སོང་བ་དེ་འདྲའི་སྡོམ་པའི་ལྟུང་བྱེད་ཡིན་གསུང་ཡང་འདྲ་དང་། དེ་བཞིན་དུ་དེ་ནས་གཞན་དག་དམ་ཆོས་ནུབ་པ་ལས་གསུངས་དུས་ཡང་དེ་ནས་ཅིག་གོས་དམར་བའི་སྡེ་པ་ལ་སོགས་པ་ཉན་ཐོས་སྡེ་པ་གཞན་དག་གིས་དམ་པའི་ཆོས་ནུབ་འགྲོ་བའི་སྒོ་ནས་དེ་ནས་སྡོམ་པ་གཏོང་འགྲོ་གི་རེད་གསུང་ཡང་འདྲ་དང་། དེ་ནས་ཡང་དེ་བཞིན་དུ་ཁ་ཆེ་རྣམས་ལས་བྱུང་བ་ནི་བུ་ལོན་ནོར་བཞིན་གཉིས་སུ་འདུས་གསུངས་ནས་ཁ་ཆེ་བྱེ་བྲག་སྨྲ་བ་འདྲ་བོ་ཅིག་ན་ཡང་སྡོམ་པ་མི་གཏོང་བ་ཞེས་པ་ལ་སོགས་པ་དང་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཅིག་མཛོད་ཀྱི་སྐབས་ལ། སྡོམ་པ་གཏོང་བྱེད་ཀྱི་རྒྱུ། འོ་ད་ཅིག་རྩ་བའི་དངོས་བསྟན་ལ་གཙོ་བོ་ལྔ་དེ་འདྲ་ཅིག་གསུངས་ཡོང་གི་ཡོད། དེ་ནང་ནས་ཡང་དེ་ནས་ད་ལྟ་འདི་དཔེར་ན་བསླབ་པ་ཕུལ་བའི་སྒོ་ནས་སྡོམ་པ་གཏོང་འགྲོ་གི་རེད། ག་རེ་བྱས་ནས་རེད་ཟེར་ན། དེ་ནས་ཡང་དག་པར་བླང་བ་དང་འགལ་བའི་དེ་ནས་རྣམ་པར་རིག་བྱེད་ཀྱི་རྒྱུ་ལས་སྐྱེ་འགྲོ་གི་ཡོད་རེད་བ་གསུངས་ཡང་འགྲོ་གི། ད་དེ་འདྲའི་གི་ཐོག་ནས་སྡོམ་པ་གཏོང་ཚུལ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ཤི་འཕོས་སོང་བའི་ཚེ་ན་ཡང་སྡོམ་པ་གཏོང་འགྲོ་གི་རེད། གང་ཡིན་ཟེར་ན། བླང་བའི་གི་དེ་ནས་ད་ལྟ་འདི་ད་ལུས་རྟེན་དེ་བོར་འགྲོ་གི་ཡོད་པའི་རྒྱུ་མཚན་དང་། དེ་ནས་དང་པོ་ཀུན་སློང་གི་འཕེན་པ་དེ་ཡང་དེ་ནས་དུས་ཚོད་དེ་རྫོགས་འགྲོ་གི་ཡོད། དཔེར་ན་སོ་སོ་ཐར་པའི་སྡོམ་པ་ལེན་ཡོང་དུས་ཙ་ན་ཇི་སྲིད་འཚོ་ཡི་བར་དུ་ཟེར་ནས་འོ་ད་དེ་འདྲ་ཅིག་ལེན་ཡོང་གི་ཡོད་རེད་བ། དེ་ཡིན་དུས་དུས་ཚོད་དེ་རྫོགས་འགྲོ་གི་ཡོད་པ་ནི་འཕེན་པའི་གི་དུས་ཚོད་དེ་འོ་ད་དེ་འདྲ་བྱས་ནས་ཤི་བའི་ཚེ་ན་སྡོམ་པ་གཏོང་གསུང་ཡང་འདྲ་དང་། དེ་ནས་དེ་ནང་བཞིན་ད་ལྟ་འདི་མཚན་ཉིད་ཅིག་ཅར་དུ་བྱུང་སོང་བ་ཡིན་ན་དེ་གི་དེ་ནས་སྡོམ་པ་གཏོང་གི་རེད་གསུངས་པར་གང་ཡིན་ཟེར་ན་སྡོམ་པ་གི་རྟེན་དེ་ཉམས་སོང་བ་ཡིན་པའི་རྒྱུ་མཚན་གསུང་ཡང་འདྲ་དང་། དེ་བཞིན་དུ་དེ་ནས་ཅིག་དགེ་རྩ་ཆད་སོང་བའི་གི་རྒྱུ་མཚན་ལ་དེ་ནས་སྡོམ་པ་གཏོང་འགྲོ་གི་ཡོད་རེད། གང་ཡིན་ཟེར་ན། ས་གཞི་དེ་ཕར་ཆད་མེད་པ་ཆགས་སོང་བ་ཡིན་ན་ཤིང་སྡོང་ཆད་འགྲོ་བ་ནང་བཞིན་དུ། དེ་ནས་ད་ལྟ་འདི་ད་རྒྱུ་སྐྱེས་ཐོབ་ཀྱི་དགེ་རྩ་ཐམས་ཅད་ཆད་སོང་བ་ཡིན་དུས་ཙང་ནས་དེ་ནས་སྡོམ་པ་དེ་ཚོ་དེ་སྦྱོར་བྱུང་གི་དགེ་བ་ཡིན་དུས་འོ་ད་དེ་ཚོ་ཡང་དེ་ནས་གཏོང་འགྲོ་གི་རེད་གསུང་ཡང་འགྲོ་གི། ད་དེ་འདྲས་དང་། དེ་ནས་བསྙེན་གནས་ཀྱི་སྡོམ་པ་འདྲ་ཅིག་ཡིན་ན། ད་ལྟ་འདི་དེ་རིང་ཞོགས་པ་ལྟ་བུ་ཅིག་ནས་བསྙེན་གནས་ཀྱི་སྡོམ་པ་ལེན་ཡོང་དུས་ཙང་ནས་སང་ཉིན་མ་མ་ཤར་གྱི་བར་དུ་དེ་ནས་བླངས་བྱས་པའི་གི་ད་སྡོམ་པ་དེ་འདྲ་ཅིག་ཡིན་ཙང་དེ་ནས་སང་ཉིན་ཞོགས་ཀའི་དུས་ཚོད་དེ་ཐུག་སོང་བ་ཡིན་ན་འོ་ད་སྡོམ་པ་གཏོང་འགྲོ་གི་རེད། གང་ཡིན་ཟེར་ན་ཁོ་ཅིག་མདའ་ཡི་ཤུགས་ཟད་པ་ནང་བཞིན་བྱས་ནས་འོ་ཀུན་སློང་གི་འཕེན་པའི་གི་དེ་ནས་ཤུགས་དེ་རྫོགས་འགྲོ་གི་ཡོད་རེད་ཟེར་ནས་དེ་ནས་མཛོད་ཀྱི་སྐབས་སུ་ད་སྡོམ་པ་གཏོང་བྱེད་ཀྱི་རྒྱུ་ལྔ་འོ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་རེད། དེ་རེད། དེ་ནང་བཞིན་ད་འདུལ་བའི་གི་གཞུང་དེ་ཚོ་ནང་ནས་དེ་ནས་ད་ལྟ་འདི་ད་འདི་གསུངས་ཡོང་གི་ཡོད་བ། ག་རེ་ཟེར་བ་རེད། མཚན་ལན་གསུམ་དུ་འགྱུར་བ་ཟེར་ཡ་གཅིག་དང་། དེ་ནང་བཞིན་དུ་དེ་ནས་ལོ་20་མ་ལོན་པ་ལ་དེ་ནས་མ་ལོན་པར་ཤེས་པ་ཟེར་ཡ་གཅིག་གསུངས་ཡོང་གི་ཡོད་རེད། འོ་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་དགེ་རྩ་ཆད་པ་ཟེར་ཡ་འདྲ་བོ། ད་ལྟ་འདི་འདི་རུ་ག་རེ་ཟེར། མཚན་ཉིད་ཅིག་ཅར་དུ་བྱུང་བ། མཚན་ལན་གསུམ་དུ་འགྱུར་བ་དང་། ལོ་20་མ་ལོན་པ་ལ་མ་ལོན་པར་ཤེས་པ་ཟེར་ཡ་འོ་ད་དེ་འདྲ་བྱས་ནས་གསུངས་ཡོང་དུས་དེའི་ནང་ནས་ད་ལྟ་དཔེར་ན་ད་ལྟ་འདི་མཚན་ལན་གསུམ་དུ་འགྱུར་བ་ཟེར་ཡོང་དུས་ཙང་ནས་དེ་དུས་དེ་ནས་དང་པོ་དགེ་སློང་ཕ་ཡི་རྟེན་ཅན་འདྲ་བོ་ཅིག་ཡིན་ན། དེ་ནས་དགེ་སློང་ཕ་ཡི་སྡོམ་པ་ལྟ་བུ་དང་ཅིག་དགེ་སློང་གི་སྡོམ་པ་དེ་འདྲ་ཅིག་རྒྱུད་ལ་ལྡན་དུ་ཡོད་རེད་བ། ད་དེ་ནས་ཕར་མཚན་ལན་གཅིག་འགྱུར་ཡོང་དུས་ཙང་ནས་དགེ་སློང་མ་ཆགས་ཡོང་གི་ཡོད་རེད། ཡང་དེ་ནས་ཚུར་ལན་གཉིས་པ་ཅིག་འགྱུར་ཡོང་དུས་ཙང་ནས་དགེ་སློང་ཕ་ཆགས་ཡོང་གི་ཡོད་རེད། ད་དེ་ནས་ཕར་མཚན་ལན་གསུམ་པ་འདྲ་བོ་ཅིག་འགྱུར་སོང་བ་ཡིན་ན་འོ་ད་དེ་རྟེན་དེ་ཤིན་ཏུ་ནས་ཀྱང་མི་བརྟན་པ་ཡིན་སོང་དུས་ཙང་ནས་དེ་ནས་གསུམ་པའི་སྐབས་སུ་ད་སྡོམ་པ་གཏོང་འགྲོ་གི་རེད་ཟེར་ཡ་འདྲ་བོ། མཚན་ལན་གསུམ་དུ་འགྱུར་ན་སྡོམ་པ་གཏོང་སོང་བ་རེད། དེ་ནས་ལོ་20་མ་ལོན་པ་ལ་དེར་ཤེས་པ་ཟེར་ཡོང་དུས་ཙང་ནས་སྤྱིར་བཏང་གི་དེ་ནས་ཅིག་དགེ་སློང་གི་སྡོམ་པ་ལ་སོགས་པ་ད་ཅིག་ལེན་དགོས་ཀྱི་ཡོད་ན། དེ་ནས་ད་ལྟ་འདི་ད་ལོ་20། ལ་སོགས་པ་ད་ཉེས་དམིགས་ཕུན་སུམ་ཚོགས་པའི་དབང་དུ་བྱས་པ་ཡིན་ན་ལོ་20ལ་སོགས་པ། དེ་ནས་ནི་ལྷག་པར་དུ་དགེ་སློང་མ་ཡི་ལྟུང་བ་འདྲ་བོ་བྱས་ན་ལོ་20ལོན་པ་ལྟ་བུ་ད་དེ་འདྲ་ཅིག་དགོས་ཡོད་ས་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་ཡང་དེ་འདྲའི་ཧ་མ་གོ་ནས་ལོ་དེ་ནས་13་14འདྲ་བོ་ཅིག་ནས་དགེ་སློང་གི་སྡོམ་པ་འདྲ་བོ་ཅིག་ཞུས། དེ་ནས་ཕྱིས་སུ་འདུལ་བའི་གི་ཅིག་ད་ཆོས་དེ་འདྲ་ཅིག་ཞུས་ཉན་བཤད་བྱས་ཡོང་དུས་ཙང་ནས། འོ་ད་ལོ་14སྐབས་སུ་སྡོམ་པ་ཞུ་ཆོག་གི་མི་འདུག་བསམ་པ་འདྲ་བོ་ཅིག་སྡོམ་པ་ཐོབ་ཀྱི་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་བྱུང་སོང་བ་ཡིན་ན། ད་སྐབས་དེ་དུས་རང་ཉིད་ལོ་20ནས་བརྒལ་ཚར་བ་ཡིན་ན་སྡོམ་པ་དེ་གཏོང་འགྲོ་གི་མ་རེད། དེ་ཡིན་ན་ལོ་20ནས་མ་བརྒལ་བ་བྱས་ནས་ཕལ་ཆེར་ལོ་16་17འདྲ་བོ་ཅིག་ཡིན་སོང་བ་ཡིན་ན་དེ་ནི་སྡོམ་པ་དེ་གཏོང་འགྲོ་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་དེ་ནི་སྡོམ་པ་གཏོང་བྱེད་ཀྱི་འོ་ད་རྒྱུ་ད་ལྟ་འདི་རྣམ་པ་ལྔ་འདྲ་བོ་ཅིག་དེ་ནས་འོ་དེ་འདྲ་དང་། དེ་ནས་དམ་ཆོས་ནོད་པ་ཟེར་གཏོང་ཡ་ཟེར་ཡ་འདྲ་དང་། འོ་ད་དེ་འདྲ་བྱས་ནས་གང་ལྟར་མཛོད་ཀྱི་སྐབས་སུ་ལྔ་བྱས། འདུལ་བའི་གི་གཞུང་ནང་ནས་དེ་ནས་བཞི་བྱས་ནས་ད་དེ་འདྲ་བྱས་ཁྱོན་བསྡོམས་ཀྱི་སྡོམ་པ་གཏོང་བྱེད་ཀྱི་རྒྱུ་དགུ་ཙམ་ཅིག་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ཀུན་མཁྱེན་མཚོ་སྣ་བ་གིས་སྡོམ་པ་གཏོང་བྱེད་ཀྱི་རྒྱུ་བཤད་ཡོང་དུས་ཙང་ནས་ད་མཛོད་ཀྱི་དངོས་བསྟན་གྱི་རྒྱུ་ལྔ་པོ་དེ་གཅིག་པ་བྱས། དེའི་སྒང་དེ་ན་ད་ལྟ་འདི་མཚན་ཉམས་པར་འགྱུར་བ་བསྟན་པ་ཟེར་ཡ་གཅིག་དང་། ཟབ་མོར་འགྱུར་བ་བསྟན་པ་ཟེར་ཡ་དང་། ཕམ་པ་བྱུང་བ་དང་། མཚན་ངན་གསུམ་དུ་འགྱུར་བ་དང་། ལོ་20མ་ལོན་པ་ཟེར་ན་ད་དེ་འདྲའི་ལྔ་རུ་བརྩིས་ནས་དེ་ནས་སྡོམ་པ་གཏོང་བྱེད་ཀྱི་རྒྱུ་10ཙམ་དེ་འདྲ་གསུངས་ཡོང་གི་འདུག་བ། འོ་དེ་འདྲ་བྱས་ཡོང་དུས་གང་ལྟར་སྡོམ་པ་གཏོང་བྱེད་ཀྱི་རྒྱུ་དེ་ལ་ད་འདོད་ཚུལ་འདྲ་མི་འདྲ་མང་པོ་ཅིག་རེད། དེ་བྱེད་དུས་དེ་ནས་དེ་དག་ཐམས་ཅད་ཀྱིས་དེ་ནས་སྡོམ་པ་གཏོང་བར་འདོད་པ་ཡིན་མོད་ཀྱི་ཟེར་ཡ་ད་དེ་རེད། འགལ་བ་ཅི་བྱེད་སྐབས་སུ། ད་ཁ་ཤས་ཀྱིས་གསུངས་ན་དེའི་རྒྱུ་10པོ་དེའམ་ཡང་ན་རྒྱུ་དགུ་པོ་ག་རེ་བྱུང་བ་ཡིན་ན་ཡང་དེ་ནི་སྡོམ་པ་གཏོང་འགྲོ་གི་རེད་ཟེར་ནས་ད་དེ་འདྲ་བྱས་ནས་དེ་ནས་གསུངས་ཡོང་གི་འདུག་ཟེར་ཡ་ད་དེ་འགལ་བ་ཅི་བྱེད་སྐབས་སུ་རེད། ད་དེ་ནས་འདི་ནས་མ་འཇིག་རྟེན་གསུམ་མགོན་ག་རེ་གསུངས་པ་རེད་ཟེར་ན། འདིར་ནི་ལྟུང་བའི་རྒྱུ་དེ་དག་གིས་མི་གཏོང་བ་ཡང་ཡོད་པར་བཞེད་དོ་ཟེར་ཡ་དེ་རེད། ད་ལྟུང་བའི་རྒྱུ་དེ་དག་གིས་མི་གཏོང་བ་གསུངས་དུས་ཙང་ནས་འདིའི་ནང་ན་དེ་ནས་དགོངས་གཅིག་གི་འགྲེལ་བ་ཁག་གི་ནང་དུ་མཐའ་གཅིག་ཏུ་དེ་ནས་སྡོམ་པ་གཏོང་ངེས་ཅན་དེ་ལ་དེ་ནས་བཞི་ཡོད་པ་རེད། ད་ལྟ་འདི་མཚན་ཉིད་ཅིག་ཅར་དུ་བྱུང་བ་ཟེར་ཡ་དེ་གི་སྡོམ་པ་གཏོང་གསུངས་ཀྱི་རེད། དགེ་རྩ་ཆད་སོང་བ་ཡིན་ན་ད་དེ་གི་སྡོམ་པ་གཏོང་འགྲོ་གི་རེད་གསུངས་པ་རེད། དེ་ནས་ལོ་20མ་ལོན་པར་བྱས་པ་དེ་གི་ཡང་གཏོང་གསུངས་པ་རེད། དེ་ནས་མཚན་ལན་གསུམ་དུ་འགྱུར་བ་ད་དེ་ཚོ་གི་གཏོང་ཞེས་པ་དེ་གསུངས་རེད། ད་གཏོང་ངེས་ཡིན་པ་བཞི་ཡོད་རེད། དེ་རྒྱུ་དགུ་ཡི་ནང་ན། དེ་ནས་ཡང་དེ་ནས་ཅིག་གཏོང་མི་གཏོང་ཅི་རིགས་པ་དང་གཞན་ཐམས་ཅད་ངེས་མེད་འདྲ་བོ་ཅིག་རེད་ཡོད་རེད་གསུངས། ད་དེ་བྱེད་དུས་ཙང་ནས་དཔེར་ན་དང་པོ། ད་ལྟ་འདི་བསླབ་པ་ཕུལ་བ་ཟེར་ཡ་འདི་གི་དེ་ནས་སྡོམ་པ་མི་གཏོང་བ་གསུངས་ཡོང་དུས་ཙང་ནས་སྤྱིར་བཏང་བསླབ་པ་ཕུལ་ཟེར་ཡ་དེ་ལ་ད་ལྟ་འདི་འདུལ་བ་ལུང་རྣམ་འབྱེད་དེ་ནས་པོ་ཏི་ལྔ་པ་རེད་པ། བཀའ་འགྱུར་གྱི་པོ་ཏི་ལྔ་པ་དེའི་དེ་ནས་ཤོག་གྲངས་31གི་མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་བདུན་པའི་གི་ནང་ལ་དེ་ནས་བསླབ་པ་ཕུལ་བ་ཟེར་ཡ་དེ་ལ་དངོས་གཞི་བརྩི་གནང་ཡོང་གི་ཡོད་རེད། དཔེར་ན་དེ་ནི་བསླབ་པ་ཕུལ་ལ་བསླབ་པ་ཉམས་པར་མ་བྱས་པ་ཡང་ཡོད། བསླབ་པ་ཉམས་པར་བྱས་ལ་བསླབ་པ་མ་ཕུལ་བ་ཡང་ཡོད། བསླབ་པ་ཉམས་པར་ཡང་བྱས་ལ་བསླབ་པ་ཕུལ་བ་ཡང་ཡོད། བསླབ་པ་མ་ཕུལ་ཞིང་བསླབ་པ་ཉམས་པར་མ་བྱས་པ་ཡང་ཡོད་དོ་ཟེར་ན་ད་དེ་འདྲའི་གི་དངོས་གཞི་བརྩི་ཡོད་རེད། དེ་དངོས་གཞི་པོ་དེ་རེ་རེ་བཞིན་དུ་མ་དེ་ནི་འོ་དེ་ནི་དཔེར་ན་བསླབ་པ་ཕུལ་ལ་མ་ཉམས་པ་དེ་ག་འདྲ་རེད་གསུང་ཡང་འདྲ་བོ་དང་། དེ་ནས་ཅིག་ཉམས་ལ་མ་ཕུལ་བ་དེ་ག་འདྲ་རེད་ཟེར་ད་སོ་སོ་མཚན་གཞི་གསུང་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་ང་ཚོ་ནམ་རྒྱུན་ཅིག་བསླབ་པ་ཕུལ་ལ་བསླབ་པ་མ་ཉམས་པ་ཟེར་ཡོང་དུས་ཙང་ནས། ཅིག་སྡོམ་པ་དེ་ཡར་ཕུལ། དེ་ནས་ཅིག་རྩ་བའི་གི་ལྟུང་བ་དེ་ཚོ་མ་བྱུང་བ་འདྲ་བོ་དང་བྱུང་བ་དེ་འདྲ་ཅིག་ལ་ཉམས་པ་ཟེར་འདྲ་ཞིག་རྒྱག་གི་འདུག་བ་ཁ་ཤས་ཀྱིས། དཔེར་ན་བསླབ་པ་ཕུལ་ལ་བསླབ་པ་མ་ཉམས་པ་ཟེར་དུས་སྡོམ་པ་དེ་ཡར་ཕུལ། དེ་ནས་དམིགས་བསལ་གྱི་སྲོག་གཅོད་པ་དང་མི་གཙང་བ་སྤྱོད་པ་ལ་སོགས་པ་དེ་འདྲ་མ་བྱས་པ་འདྲ་བོ་ཅིག་ལ་བསླབ་པ་ཕུལ་ལ་མ་ཉམས་པ། བསླབ་པ་ཉམས་ལ་མ་ཕུལ་བ་ཟེར་དུས་ཙང་ནས་དེ་ནས་ཡང་ཅིག་རྩ་བ་དེ་འདྲ་ཅིག་བྱས། དེ་ནས་ཡང་དེའི་ཐོག་ནས་དེ་ནས་བསླབ་པ་མ་ཕུལ་བ་ཟེར་དེ་འདྲའི་འགྲེལ་བཤད་རྒྱབ་ཚུལ་དེ་རེད་མི་འདུག་འདུལ་བ་ལུང་རྣམ་འབྱེད་ཁོ་རང་ན་ག་རེ་གསུངས་འདུག་ཟེར་ན། ཕུལ་བ་དང་ཉམས་པ་ཟེར་ཡ་དེ། དེ་ནས་ད་སྡོམ་པ་དེ་འདྲས་ཅིག་སྲུང་ཡ་དེ་དཀའ་ངལ་འདྲ་བོ་ཅིག་འཕྲད་ཡོང་དུས་ཙང་ནས། དེ་ནས་ད་མི་བརྡ་འཕྲོད་པ་གཅིག་གི་དྲུང་ལ་ཡར་འགྲོ་ནས། དེ་ནས་ཅིག་སྡོམ་པ་སྲུང་མ་ཐུབ་པ་དང་། དེ་ནས་ཅིག་དེའི་དཀའ་ངལ་མང་པོ་ཅིག་རབ་དང་རིམ་པས་འཕྲད་ཡོང་བ་ཡིན་ན། དེ་ནས་མི་བརྡ་འཕྲོད་པ་གཅིག་གི་དྲུང་དུ་ཕར་སོང་ནས། འོ་ད་ངས་དེ་ནས་ཅིག་དེ་རིང་ནས་བཟུང་སྟེ་དེ་ནས་སྡོམ་པ་དེ་དག་ཕུལ་གྱི་ཡིན་ཟེར་ན། སྡོམ་པ་འབུལ་བྱེད་ཀྱི་ཆོ་ག་དེ་ཚོ་ངག་གི་རྣམ་པར་རིག་བྱེད་ཀྱི་དེ་ནས་ཅིག་སྒྲ་དེ་ཕར་གསལ་བོ་བྱས་ནས་སྡོམ་པ་ཕུལ་སའི་གི་ཡུལ་དེ་ལ་དེ་ནས་གོ་བར་བྱེད་པ་ལྟ་བུ། ད་དེ་འདྲས་ཅིག་བྱས་པ་ཙམ་ལ་དེ་ནས་དེ་དང་དེ་ད་སྡོམ་པ་ཕུལ་བ་ཟེར་ནས་ད་དེ་འདྲས་ཅིག་གསུང་གི་འདུག་དེ་ཡིན་དུས་ཕུལ་བ། དེ་ནས་སྡོམ་པ་མ་ཉམས་པ་ཟེར། ཕུལ་ལ་མ་ཉམས་པ་ཟེར་ཡོང་དུས་ད་མ་ཉམས་པ་ཟེར་ཡ་དེ་དེ་ནས་འདི་གསུང་ཡོང་འདུག་བ། ག་རེ་ཟེར། དེ་ནས་ད་ལྟ་འདི་དཔེར་ན་ཡང་དེ་ནས་ཅིག་སྡོམ་པ་སྲུང་བ་ལ་དཀའ་ངལ་ལ་སོགས་པ་ད་དེ་འདྲ་ཅིག་འཕྲད། དེ་ནས་ཡང་ཅིག་གོ་རྒྱུ་འདྲ་བོ་ཅིག་བཏང་ནས་ངག་གི་རྣམ་པར་རིག་བྱེད་ཀྱི་ཐོག་ནས་དངོས་སུ་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་འབུལ་བྱེད་ཀྱི་ཆོ་ག་ལ་སོགས་པ་ལྟ་བུ་དེ་འདྲའི་གང་ཡང་མ་བྱས་པའི་ཐོག་ནས་ དེ་ནས་ཅིག་སྡོམ་པ་སྲུང་འདོད་མེད་པའི་གི་སྐོར་དེ་ད་ཅིག་སྐད་ཆ་དེ་ཐད་ཀར་མ་ཡིན་པ་སྐད་ཆ་དེ་བསྐོར་ནས་དེ་ནས་ཕར་བཤད་ནས་དེ་ནས་ད་ལྟ་འདི་བསླབ་པ་ཕུལ་སའི་གི་ཡུལ་ལ་ཕར་བཤད་བྱ་བ་འདྲ་བོ་ད་དེ་འདྲའི་ཅིག་གི་ཐོག་ནས་ད་ལྟ་འདི་བསླབ་པ་ཕུལ་བ་དང་དེ་ནས་བསླབ་པ་མ་ཉམས་པ་ཟེར་ཡ་འདྲ་བོ་དེ་ད་དེ་འདྲའི་ཅིག་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་གང་ལྟར་ཕར་ཕྱོགས་ཀྱི་འབུལ་སའི་གི་ཡུལ་གང་ཡིན་པ་དེ་ལ་དེ་ནས་ངག་གི་རྣམ་པར་རིག་བྱེད་ཀྱི་ཐོག་ནས་ཕར་ཅིག་བརྡ་འཕྲོད་པར་མ་ལབ་པ་བྱས་ནས་དེ་ནས་ཡོང་བསྡད་ཡ་འདྲ་བོ་ད་དེ་འདྲའི་གི་ཐོག་ནས་དེ་ནས་བསླབ་པ་ཕུལ་བ་དང་ཉམས་མ་ཉམས་ཟེར་ཡ་དེ་གསུངས་ཡོང་གི་འདུག་མ་གཏོགས་པའི་རྩ་བའི་གི་དེ་ནས་ཅིག་སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་བྱས་མ་བྱས་འོ་ད་དེ་འདྲའི་གི་ཐོག་ནས་འགྲེལ་བཤད་གནང་ཡོང་གི་མི་འདུག་འོ་ད་དེ་བྱེད་དུས་ཙང་ནས་གང་ལྟར་དེ་འདྲའི་གི་མུ་བཞི་ཡོད་པ་གསུངས་རེད། ད་དེ་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི། འཇིག་རྟེན་གསུམ་མགོན་གསུངས་ན་དེའི་སྐབས་སུ་དེ་ནས་བསླབ་པ་ཕུལ་ཡང་ཕུལ། དེ་ནས་བསླབ་པ་དེ་ནས་ད་ལྟ་འདི་ད་ཉམས་པར་ཡང་བྱས་པ་ད་ཕུལ་ཉམས་གཉིས་ཀ་བྱས་པ་དེ་གིས་དེ་ནས་ད་ལྟ་འདི་ད་སྡོམ་པ་གཏོང་གི་རེད་ཟེར་ནས་འོ་ད་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་ཡིན་དུས་ཕུལ་ཉམས་གཉིས་ཀ་བྱས་པ་དེ་མ་གཏོགས་པའི་གཞན་པའི་གི་དེ་ནས་སྡོམ་པ་གཏོང་གི་མ་རེད་ཟེར་ཡ་ད་དེ་འདྲ་ཅིག་གསུངས་རེད། དེ་བྱས་དུས་བསླབ་པ་ཕུལ་བའི་སྐབས་སུ་ཡང་གཏོང་བ་མ་ངེས་གསུངས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ད་གཉིས་པ་ཤི་འཕོས་པའི་ཚེ་ན་དེ་ནས་སྡོམ་པ་མི་གཏོང་གསུངས། ད་ཤི་འཕོས་པའི་ཚེ་ན་སྡོམ་པ་མི་གཏོང་བ་དེ་གཙོ་བོ་དེ་ནས་འདུལ་བ་ལུང་རྣམ་འབྱེད་ཀྱི་དེ་ནས་ད་ལྟ་འདི་ཁྲིད་ཁང་གི་གླེང་གཞི་དེ་གི་སྒྲུབ་གནང་ཡོང་གི་ཡོད་རེད། འདུལ་བ་ལུང་རྣམ་འབྱེད་ཀྱི་པོ་ཏི་བརྒྱད་པ་ཤོག་གྲངས་དེ་ནས་206གི་མདུན་ཕྱོགས་ཀྱི་ཡིག་ཕྲེང་གཉིས་པའི་ནང་ལ་དེ་ནས་དགེ་སློང་ཅིག་ལྗོངས་རྒྱུ་དེ་འདྲ་ཅིག་ཕེབས་ཡོང་དུས་ཙང་ནས་ལྗོངས་ནས་ལྗོངས་སུ་ཕེབས། མཐའ་མ་མཉན་ཡོད་ལ་འབྱོར། དེ་ནས་མཉན་ཡོད་ནས་ཕར་ཅིག་ནགས་ཀྱི་མཐའ་དེ་འདྲ་ལ་དེ་ནས་ལྷོད་ལྷོད་བྱས་ནས་བཞུགས་བསྡད་དུས་ཙང་ནས་དེ་ནས་ཉི་མ་གཅིག་ལ་ད་ཅིག་སྐུ་གཟུགས་འདྲ་བོ་ཅིག་བསིལ། དེ་ནས་ཚུར་གཟིམ་ཁྲི་སྒང་ལ་ཚུར་ཕེབས་ཏེ་ལྷོད་ལྷོད་འདྲ་བོ་ཅིག་གཟིམ་ཁུག་ཡོང་དུས་ཙང་ནས་དེ་ནས་སྐུ་གཟུགས་དེ་ཕར་ལྗིད་ཁོག་ཆེར་ཆེར་འདྲ་བོ་ཆགས། དེའི་ཐོག་ནས་དེ་ནས་ད་ལྟ་འདི་ཉལ་ཁྲིའི་འོག་ལ་ཕལ་ཆེར་སྦྲུལ་ཅིག་དེའི་བར་ལ་ད་འཛུལ་སོང་བ་རེད་གསུངས་ལ། དེ་ནས་སྦྲུལ་དེ་གི་གཟུགས་པོ་ལ་དགེ་སློང་གི་ཉལ་ཁྲི་གི་ཅིག་གནས་ཚུལ་དེ་འདྲ་ཕོག་མེད་འགྲོ། དེ་འདྲའི་གི་རྐྱེན་པའི་ཐོག་ནས་དེ་ནས་དགེ་སློང་གི་གཟིམ་ཁུག་བསྡད་པ་དེའི་སྨིན་མཚམས་ལ་སྦྲུལ་གྱིས་སོ་བརྒྱབ་ནས་དེ་ནས་གང་ལྟར་དགེ་སློང་དེ་ཚེ་འཕོས་སོང་བ་ཡིན་པ་རེད། དེ་འདྲ་བྱས་ན་ཡང་ལྷ་ཡུལ་ལ་སྐྱེས་སོང་བ་སོང་ཙང་སོང་ལ། ལྷ་ཡུལ་ལ་སྐྱེས་འོང་དུས་ཙང་ནས་ཡང་དེ་ནི་རང་ཉིད་དགེ་སློང་ཡིན་པའི་འདུ་ཤེས་གཏན་ནས་མ་བྲལ་ནས་ལྷ་ཡི་འདོད་ཡོན་ལ་གཏན་ནས་ལོངས་སུ་མ་སྤྱད་པ་ཡིན་པ་རེད། ལྷ་ཡི་འདོད་ཡོན་ལ་གཏན་ནས་ལོངས་སུ་མ་སྤྱད་འོང་དུས་ཙང་ནས་དེ་ནི་ལྷ་ཡི་བུ་དང་བུ་མོ་དེ་ཚོ་གིས་ལྷ་ཡི་དབང་པོ་བརྒྱ་བྱིན་ལ་དེ་འདྲ་ཅིག་ཞུས་བསྡད་པ། ད་འདི་ད་ལྟ་འདི་ལྷ་ཡི་བུ་གསར་དུ་སྐྱེས་པ་འདི་གིས་འདོད་པའི་ལོངས་སྤྱོད་ལ་དེ་ནི་ལོངས་སུ་སྤྱད་ཀྱི་མི་འདུག་དེ་འདྲ་ཟེར་གྱི་འདུག་དེ་ནི་ཁོ་རང་དགེ་སློང་ཡིན་པའི་འདུ་ཤེས་མ་བྲལ་བའི་ཐོག་ནས་གནས་འདུག་ཟེར་ལབ་དུས་ཙང་ནས། དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་མེ་ལོང་ཅིག་བསྟན་ཞིག་ལ་དེ་ནི་ཧ་གོ་འགྲོ་གི་རེད་གསུངས་པར། དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་གསུངས་པ་ནང་བཞིན་བྱས་ནས་ལྷ་ཡི་བུ་དང་བུ་མོ་དེ་ཚོ་གིས་མེ་ལོང་ཅིག་བསྟན་ཡོང་དུས་ཙང་ནས་དེ་ནི་དགེ་སློང་ཁོ་རང་ད་ཅིག་དངོས་གནས་དགེ་སློང་གི་རྟེན་མ་ཡིན་པ། དེ་ནི་ལུས་ལ་རྒྱན་ཆ་ལ་སོགས་པ་དང་དེ་ནི་ཅིག་ལྷ་ཡི་ད་ཅིག་དར་དང་གོས་ལ་སོགས་པ་དེ་འདྲའི་གི་རྒྱན་ལྡན་པ་མཐོང་ཡོང་དུས་ཙང་ནས་ད་འདོད་ཡོན་ལ་ལོངས་སུ་སྤྱོད་ཡག་གི་ཐག་འདྲ་བོ་ཅིག་ད་ང་དགེ་སློང་ཡིན་ས་མ་རེད་བ་བསམ་པ་འདྲ་བོ་ཅིག་དེ་ནི་གཞི་ནས་ད་ཁོ་དེའི་དགེ་སློང་མ་ཡིན་པའི་འདུ་ཤེས་དེ་སྐྱེས་སོང་བ་རེད། དེ་སྐྱེས་ཡོང་དུས་ཙང་ནས་དེ་ནས་ཡང་ལམ་སང་ལྷ་ཡི་བུ་དང་བུ་མོ་དེ་ཚོ་གིས་འདོད་ཡོན་ལ་ལོངས་སུ་སྤྱད་མ་བྱས་ནས་ཁྱོད་རང་འདོད་ཡོན་ལ་ལོངས་སུ་སྤྱད་དགོས་ཀྱི་ཡོད་ན་ལྷ་ཡི་དབང་པོ་བརྒྱ་བྱིན་ལ་དེ་ནས་གནང་བ་ཞུ་དགོས་ཀྱི་ཡོད་རེད་ཟེར་ནས་དེ་ནས་བརྒྱ་བྱིན་མདུན་ལ་ཁྲིད། བརྒྱ་བྱིན་མདུན་ལ་ཁྲིད་ཡོང་དུས་ཙང་ནས་དེ་ནས་བརྒྱ་བྱིན་ལ་ཕྱག་འཚལ་བའི་སྒོ་ནས་གནང་བ་ཞུ་དགོས་ཟེར་དུས། འོ་ད་ང་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་བསྡད་པའི་གང་ཟག་ཅིག་གིས་ལྷ་ཡི་དབང་པོ་བརྒྱ་བྱིན་ལ་ངས་ཕྱག་དེ་ནས་འཚལ་གྱི་མ་རེད། དེ་ནས་ཅིག་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཕྱག་འཚལ་མི་དགོས་པའི་ཐབས་ཤེས་དེ་འདྲ་ཡོད་རེད་པས་ཟེར་དུས། ཐབས་ཤེས་ཡོད་རེད། ལྷ་ཡུལ་ལ་ཡོད་པའི་དེ་ནས་ལྷ་དེ་འདྲའི་ཚངས་པར་སྤྱོད་པ་སྤྱད་བསྡད་མཁན་གྱི་ལྷ་དེ་འདྲ་ཡོད་རེད། དེ་ཚོ་ནང་ལ་ཞུགས་བསྡད་པ་ཡིན་ན་དེ་ནས་ཅིག་ད་ལྟ་འདི་བརྒྱ་བྱིན་ལ་ཕྱག་འཚལ་དགོས་མ་རེད། ད་དེ་འདྲའི་ཅིག་ཚངས་པར་སྤྱོད་པ་སྤྱད་ནས་གནས་བསྡད་པ་ཡིན་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡང་དེ་ནས་ཚུར་ཕྱག་འཚལ་ཡོང་གི་རེད་ཟེར་ཡོང་དུས་ཙང་ནས། དེ་ནི་ལྷ་ཡུལ་གྱི་དེ་ནི་འདི་ཚངས་སྤྱོད་ཀྱི་གྲལ་ལ་ཞུགས་སོང་བའི་གི་གླེང་གཞི་དེ་ནི་གསུང་ཡང་འདུག་འོ་ད་དེའི་སྒོ་ནས་དེ་ནི་ད་ལྟ་འདི་ད་ཤི་འཕོས་པའི་ཚེ་ན་སྡོམ་པ་མི་གཏོང་བ་གསུང་ཡང་ད་དེ་འདྲའི་སྒོ་ནས་གསུང་དགོས་ས་རེད། ད་གཙོ་བོ་ག་རེ་ཟེར་ན་ང་དགེ་སློང་ཡིན་སྙམ་པའི་འདུ་ཤེས་དེ་ཁ་སང་གོང་དུ་དེ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཤིག་དང་བསམ་པའི་རང་གཟུགས་ཤིག་བཏགས་པ་རེད་གསུངས་ཡོད་རེད་བ། དེ་བྱེད་དུས་ཙང་ནས་ལྷ་ཡུལ་ལ་འཕོས་པའི་སྐབས་སུ་ཡང་དེ་ནི་དགེ་སློང་ཡིན་པའི་འདུ་ཤེས་དེ་མ་བྲལ་བ་ཡོད་གསུངས་དུས་ཙང་ནས་སྡོམ་པ་མ་བྲལ་ཟེར་ན་ད་དེ་གསུངས་རེད། དེ་ནས་དེ་ནང་བཞིན་ད་མཚན་ཉིད་ཅིག་ཅར་དུ་བྱས་པ་དེ་གིས་གཏོང་ཡོང་གི་ཡོད་རེད། དགེ་རྩ་བྱས་པ་དེ་གིས་གཏོང་ཡོང་གི་ཡོད་རེད། དེ་ནས་མཚན་ལྡན་ད་ང་ཚོ་བསྙེན་གནས་ཀྱི་སྡོམ་པ་དེ་མཚན་མོ་འདི་ནས་གཏོང་བ་གསུང་ཡ་གཅིག་རེད། ད་དེ་མཚན་ལྡན་དེ་ལ་སྤྱིར་བཏང་རྒྱ་གར་ལ་ཡང་བཞེད་ཚུལ་དེ་འདྲའི་ཁག་མ་འདྲ་བ་གཉིས་ཡོང་གི་ཡོད་ས་རེད། དེ་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གསུངས་ན་ད་མཚན་ལྡན་དེ་ལ་གཏོང་མ་གཏོང་ཅི་རིགས་པ་ཡོད་རེད། ལྷག་པར་དུ་དེ་ནས་ད་ལྟ་འདི་ཇོ་བོ་རྗེ་ནས་མར་དེ་ནས་བྱུང་བཞག་པའི་གི་ཕྱག་བཞེས་འདྲ་བོ་གཅིག་ལ་ག་རེ་ཡོད་རེད་ཟེར་ན། དེ་ནས་ཅིག་བསྙེན་གནས་ཀྱི་སྡོམ་པ་དེ་ལེན་ཡོང་དུས་ཙང་ནས་དེ་རིང་འདྲ་བོ་ཅིག་ད་ཚེས་པ་15་འདྲ་བོ་ཅིག་ཡིན་བསྡད་ན། དེ་ནས་དེ་རིང་ཞོགས་ཀས་བསྙེན་གནས་ཀྱི་སྡོམ་པ་ལེན་ཡོང་དུས་ངས་དེ་རིང་ནས་བཟུང་སྟེ་དེ་ནས་ཅིག་ཇི་སྲིད་འཚོ་ཡི་བར་དུ་ཟླ་བ་བྱུང་ངོ་ཅོག་གི་མ་འོངས་པའི་གི་ད་ཟླ་བ་གང་འདྲས་ཅིག་བྱུང་བ་ཡིན་ན་དེའི་ཟླ་བ་དེ་གི་ཚེས་པ་15་ཚང་མ་ལ་ང་དེ་ནས་བསྙེན་པར་རྫོགས་བསྙེན་པར་གནས་ཀྱི་ཡིན་ཟེར་ནས་དེ་ནས་དམ་བཅའ་དེ་འདྲ་ཅིག་བྱས་ནས་མ་འོངས་པ་ཚེས་པ་15་ཡོངས་རྫོགས་ལ་དེ་ནས་ཡང་ཡང་བསྐྱར་ཡང་བསྐྱར་དེ་ནས་བསྙེན་གནས་ཀྱི་སྡོམ་པ་དེ་ལེན་མི་དགོས་པར་སྡོམ་པ་དེ་འདྲ་སྟབས་གཅིག་ཏུ་ལེན་ཡ་ཡོད་རེད་གསུངས་པ་རེད། དེ་བྱས་ཡོང་དུས་ཙང་ནས་ད་དེ་འདྲའི་གི་སྡོམ་པ་བླངས་བྱས་པ་འདྲ་ཅིག་ཡིན་ན། དེ་ནས་དེ་དང་དེ་ད་སང་ཉིན་ཞོགས་ཀའི་ཚེས་པ་16་གི་དེ་ནས་ནངས་པར་འདྲ་བོ་གཅིག་ལ་མངོན་གྱུར་བའི་གི་བསྙེན་གནས་ཀྱི་སྡོམ་པ་དེ་ཕར་མེད་པ་ཆགས་འགྲོ་གི་རེད་དེ། ཡིན་ན་ཡང་བག་ལ་ཉལ་བ་ཚུན་ཆད་གཏོང་གི་མ་རེད། དེ་ཡིན་དུས་ཙང་ནས་དེ་ནས་ལོ་ཟླ་བ་རྗེས་མ་གི་ཡང་ཚེས་པ་15་དེ་ཤར་ཡོང་བའི་སྐབས་སུ་བསྙེན་གནས་ཀྱི་སྡོམ་པ་ཚོ་མངོན་དུ་གྱུར་འགྲོ་གི་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་དེ་དང་དེ་མཚན་མོ་འདས་པ་དེ་གས་ཡང་དེ་ནས་མི་གཏོང་གསུངས་ཡོད་རེད། དེ་ནང་བཞིན་ད་ལོ་20་མ་ལོན་པ་ཞེས་པ་དེ་གིས་གཏོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་བདུན་པ་དམ་ཆོས་ནུས་པ་ཟེར་ཡ་དེ་གིས་དེ་ནས་གཏོང་གི་མ་རེད་གསུངས་འདུག་ད་དམ་ཆོས་ནུས་པ་དེ་གིས་མི་གཏོང་བ་དེ་སློབ་དཔོན་ད་ལྟ་འདི་ཐོགས་མེད་དང་དབྱིག་གཉེན་གཉིས་ཀ་གི་བཞེད་པ་ཡིན་གྱི་ཡོད་ས་རེད། སྤྱིར་བཏང་ད་ལྟ་འདི་ཐོགས་མེད་ཀྱིས་རྣམ་པར་གཏན་ལ་དབབ་པ་བསྡུ་བ་གི་ལུང་དེ་འདྲ་དེ་མཆིམས་མཛོད་ཀྱི་ད་ལྟ་འདི་མཆིམས་ཀྱི་འགྲེལ་པའི་ནང་ལ་མངོན་པ་མཛོད་ནས་འགྲེལ་པའི་ནང་ལ་ཚུར་དྲངས་འདུག་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་མཛོད་རང་འགྲེལ་གྱི་ནང་ལ་ཡང་སྤྱིར་བཏང་དེ་ནས་ད་ལྟ་འདི་དམ་ཆོས་ནོད་པའི་སྐབས་སུ་སྡོམ་པ་གསར་པ་ཞུ་ཡག་གི་དེ་ནས་ཆོ་ག་ཕྱག་ལེན་ཚང་མ་ནུབ་སོང་དུས་ཙང་ནས་ཐོབ་གི་མ་རེད་དེ། ཡིན་ན་ཡང་སྔོན་ཐོབ་ཟིན་པ་གང་ཡིན་པ་དེ་དེ་ནས་ནུབ་གི་མ་རེད་གསུངས་བཞག་པ་འདུག་ད་དེ་འདྲ་རེད། དེ་ཡིན་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱིས་ཡང་དེ་གསུང་གི་ཡོད་རེད། འོ་དེ་འདྲ་བྱས། དེ་བྱས་ནས་དེ་ནས་ད་ལྟ་འདི་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་གསུང་ཇི་ལྟ་བ། མཉམ་མེད་བླ་མ་དམ་པའི་ཐུགས་དགོངས་ནི། གང་ཟག་རྒྱུད་ལ་བསྟན་པ་གནས་པར་བྱེད། དེ་རྗེས་རྒྱལ་བའི་བསྟན་པ་ཤེས་འདོད་ཀྱིས། རང་རྒྱུད་བསྟན་པ་མ་ནུབ་རྒྱས་པར་བྱ་ཟེར་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཟེར་ཡག་འདི་རང་གི་རྒྱུད་ལ་དེ་ནས་གནས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དམ་པའི་ཆོས་ནུབ་པ་ཟེར་དུས་ཙང་ནས་ནམ་རྒྱུན་ང་ཚོ་དམ་ཆོས་ནུབ་པ་ཟེར་ཡག་དེ་འདུལ་བ་གཞི་གསུམ་གྱི་དེ་ནས་ཕྱག་ལེན་མེད་པ་ཆགས་སོང་བ་ཡིན་ན་དམ་ཆོས་ནུབ་པ་གསུང་གི་ཡོད་རེད་བ། ད་དེ་ཡིན་དུས་དེ་འདྲའི་གི་སྐབས་འདྲ་ཅིག་ལ་ཡིན་ན་ཡང་གང་ཟག་གི་རྒྱུད་ལ་བསྟན་པ་དེ་གནས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་དམ་ཆོས་ནུབ་པ་ཟེར་ན་ཐུན་མོང་གི་བཤད་བསྡད་ཡ་དེའི་སྐབས་སུ་ཡང་དེ་ནས་དེ་ལ་འདི་ད་སྡོམ་པ་གཏོང་གི་མ་རེད་གསུང་ཡ་ད་དེ་འདྲ་གསུང་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་རྩ་ལྟུང་བྱུང་བ་དེ་གི་ད་སྡོམ་པ་གཏོང་དང་མི་གཏོང་ཟེར་ཡ་དེ་རེད། ད་རྩ་ལྟུང་བྱུང་བ་དེ་གི་སྡོམ་པ་གཏོང་དང་མི་གཏོང་ཟེར་ཡ་འདི་ལ། སྤྱིར་བཏང་དེ་ནས་རྒྱ་གར་ལ་ཡང་བཞེད་ཚུལ་ཁག་གཉིས་འདྲ་བོ་ཅིག་ཡོད་རེད་བ། ཁ་ཆེ་རྣམས་ནི་བྱུང་བ་ན། བུ་ལོན་ནོར་ཅན་གཉིས་སུ་འདོད་ཟེར་ནས། རྩ་བའི་གི་ལྟུང་བ་དཔེར་ན་ཕམ་པ་བཞི་འདྲ་བོ་ཅིག་བྱུང་ཡོང་བ་ཡིན་ན་སྲོག་གཅོད་པའི་ཕམ་པའི་གི་གོས་ཡོང་དུས་ཙང་ནས། དེ་ནས་ཅིག་སྲོག་གཅོད་སྤོང་བའི་གི་ད་སྤོང་ཚུལ་ཟེར་དགོས་ན་འདྲ། སྤོང་སྡོམ་དེའི་གི་དེ་ནས་ཅིག་སྡོམ་པ་དེ་ཉམས་སོང་བ་ཡིན་པ་རེད་མ་གཏོགས་པའི་གཏོང་འགྲོ་གི་རེད་མ་གཏོགས་དེ་ནས་སྡོམ་པ་གཞན་མི་གཏོང་གསུང་ཡ་འདྲ་བོ། ད་ཁ་ཆེ་བྱེ་བྲག་སྨྲ་བའི་གི་བཞེད་པ་དེ་ལ་ཡང་ནང་ཚན་གཉིས་ཡོད་རེད། ད་ལྟ་གཅིག་འདྲ་གཅིག་ནི་ཕལ་ཆེར་དེ་ནི་སྡོམ་པ་གཏོང་ཡ་མེད་པའི་བཟོ་འདྲ་བོ་ཅིག་ཡོད་རེད། གཅིག་གིས་ག་རེ་གསུངས་རེད་ཟེར་ན། ད་གང་ཟག་ལྷས་སྦྱིན་འདྲ་བོ་ཅིག་བསད་བཞག་པ་ཡིན་ན་དེ་ནི་ལྷས་སྦྱིན་མི་གསོད་པའི་གི་སྡོམ་པ་དེ་གཏོང་སོང་བ་རེད་མ་གཏོགས་པ་ཡང་གང་ཟག་གཞན་དག་མི་གསོད་པའི་གི་སྡོམ་པ་དེ་གཏོང་ཡོད་མ་རེད་གསུང་ཡ་འདྲ་བོ། ད་དེ་འདྲ་ཡང་ཡིད་ཀྱི་བདེ་བ་དེ་ཡིན་དུས་ད་ལྟ་མཆིམས་མཛོད་དེ་ཚོ་ནང་དུ་གཟིགས་ན་འདི་ཕམ་པ་བཞི་བུ་ལོན་ནོར་ཅན་ཟེར་ཡ་དེ་ལ་རིགས་གཉིས་བཤད་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་རང་ལུགས་ཡང་ད་ལྟ་འདི་རྩ་ལྟུང་དེ་འདྲ་ཅིག་བྱུང་ཡོང་དུས་ཙང་ནས་སྡོམ་པ་གཏོང་གི་མ་རེད་ཟེར་ཡ་དེ་གསུངས་རེད། ད་སྡོམ་པ་མི་གཏོང་བའི་རྒྱུ་མཚན་འདྲ་བོ་དེ་ད་ལྟ་འདི། གཅིག་ད་ལྟ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ཉི་སྣང་ནང་ལ་རྗེ་ལོ་ཆེན་གྱི་མཆན་བུ་ལས་གསུངས་ཡ་ཅིག་འདུག་བ། རྗེ་ལོ་ཆེན་གྱི་མཆན་བུ་ཟེར་ཡ་དེ་ལོ་ཆེན་དེ་ད་ལྟ་འདི་རེད། འགོས་ལོ་གཞོན་ནུ་དཔལ་ཡིན་པ་ཡིན་ས་རེད། འགོས་ལོ་གཞོན་ནུ་དཔལ། དེ་ཡིན་དུས་སྔོན་མ་དེ་ནས་ད་ལྟ་འདི་ལམ་ཆེན་རྒྱལ་པོ་རིན་པོ་ཆེ་ལ་དེ་ནས་བཀའ་འདྲི་ཅིག་ཞུས་པ་རེད། དེ་ཞུ་དུས་ཙང་ནས་དེ་ལོ་ཆེན་ཟེར་ཡ་དེ་འགོས་ལོ་གཞོན་ནུ་དཔལ་རེད་གསུངས་འདུག་དེ་ཡིན་དུས་ཙང་ནས་དེ་ནས་འགོས་ལོ་གཞོན་ནུ་དཔལ་གྱི་དགོངས་གཅིག་གི་མཆན་འགྲེལ་ཅིག་ཡོད་པ་རེད། དེ་བྱས་ནས་དེ་ནས་ཞྭ་དམར་གྱི་འགྲེལ་པའི་ནང་ལ་བདག་གི་བླ་མ་མཚུངས་མེད་གནམ་ལོ་བའི་མཆན་འགྲེལ་མཆན་བུ་ལས་གསུངས་འདུག་དེ་ཡིན་དུས་མཚུངས་མེད་གནམ་ལོ་བ་ཟེར་ཡ་དེ་ཡང་ཕལ་ཆེར་འགོས་ལོ་གི་མཚན་གྱི་རྣམ་གྲངས་ཅིག་ཡིན་ས་ཡོད། དེ་བྱེད་དུས་ཙང་ནས་ད་དགོངས་གཅིག་གི་འགྲེལ་པ་ཁ་སང་གི་ཡོད་རེད་ཟེར་ཞུ་ཡ་དེ་ནང་ལ་འགོས་ལོ་གི་དེ་ནས་འགྲེལ་པ་དེ་འདྲ་ཅིག་ཡོད་རེད་ཟེར་ཞུ་རྒྱུ་མ་བྱུང་། དེ་འདྲ་བྱེད་དུས་ཙང་ནས་སྔོན་མའི་གི་སྐབས་ལ་འགོས་ལོ་གི་དེ་ནས་མཛད་བཞེད་པའི་དགོངས་གཅིག་མཆན་འགྲེལ་དེ་འདྲ་ཅིག་ཡང་ཡོད་ས་རེད། ད་དེ་ནང་ལ་ག་རེ་གསུངས་འདུག་ཟེར་ན། ད་ལྟ་འདི་ཉི་སྣང་ནང་ལ་ཚུར་ལུང་དྲངས་གནང་ཡིན་ད་བ། དེ་ནས་འགོས་ལོ་གིས་གལ་སྲིད་དཔེར་ན་ཕམ་པ་གཅིག་བྱུང་སོང་དུས་ཙང་ནས་སྡོམ་པ་གཅིག་གཏོང་འགྲོ་གི་ཡོད་ན། དེ་ནས་དེ་དང་འདི་གསུངས་ནས་ག་རེ་ཟེར། གཅིག་ཐོབ་པའི་སྐབས་སུ་དེ་ནས་ཐམས་ཅད་ཐོབ་འགྲོ་ཡ་འདྲ་བོ་ད་དེ་འདྲའི་གི་སྐྱོན་ལ་སོང་བ་ཡོང་གི་རེད། དེ་ཙམ་མ་ཟད་དེ་ནས་དགའ་བ་ཅན་ལ་དེ་ནས་ཕམ་པ་དང་པོ་བྱུང་བ་དེའི་སྒོ་ནས་ཡང་གསལ་བོ་ཆགས་ཐུབ་ཀྱི་རེད་གསུང་ཡ་ཅིག་རེད། ད་དེ་བྱེད་དུས་ཙང་ནས་དེའི་དགའ་བ་ཅན་གྱི་གླེང་གཞི་ཟེར་ཡ་དེ་ག་རེ་འདུག་ཟེར་ན། ད་ལྟ་འདི་འདུལ་བ་ཕྲན་ཚེགས་རེད་འདུག་འདུལ་བ་ཕྲན་ཚེགས་དེ་བཀའ་འགྱུར་གྱི་པོ་ཏི་10་པ་རེད། དེའི་དེ་ནས་ཤོག་གྲངས་102་མདུན་ཕྱོགས་ཀྱི་ཡིག་ཕྲེང་ལྔ་པའི་ནང་ལ་སངས་རྒྱས་བཅོམ་ལྡན་འདས་དེ་དེ་ནས་མཉན་ཡོད་ལ་བཞུགས་བསྡད་པའི་སྐབས་དེ་འདྲ་ཅིག་རེད་འདུག་དེ་བྱས་ནས་དེ་ནས་དེའི་མཉན་ཡོད་ཀྱི་ཉེ་འཁྲིས་དགོན་པའི་གི་དེར་ཤིང་ནགས་གསེབ་དེ་འདྲ་ཅིག་ལ་དགེ་སློང་དགའ་བ་ཅན་ཟེར་ཡ་ཅིག་དེ་ནས་སྒོམ་བརྒྱབ་གནང་ནས་བཞུགས་བསྡད་ཀྱི་འདུག་དགེ་སློང་དགའ་བ་ཅན་སྒོམ་བརྒྱབ་གནང་ནས་བཞུགས་བསྡད་དུས་ཙང་ནས། དེ་ནས་དེ་དང་དེ་ད་བུད་མེད་ཅིག་དང་ཕན་ཚུན་དེ་ནས་འབྲེལ་བ་འདྲ་བོ་ཅིག་བྱུང་བྱས་ནས། གང་ལྟར་ཕམ་པ་དེ་འདྲ་ཅིག་བྱུང་བ་རེད། དེ་བྱུང་དུས་ཙང་ནས་དེ་ནས་དགེ་སློང་དགའ་བ་ཅན་དེ་མ་ཐག་ཏུ་དཔེ་འགྱོད་སེམས་ཤུགས་དྲག་པོ་བྱས་ནས་ད་ཅིག་འདི་འདྲ་བྱས་ནས་གསང་བ་བྱས་ནས་བཞག་བཞག་པ་དེ་ཏག་ཏག་བསྡད་ས་མ་རེད། དེ་ལས་ཕར་ཅིག་བཤད་བཞག་ན་ཡག་ས་རེད་བསམ་བྱས་ནས་དེ་ནས་ལམ་སང་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་ཕེབས། ཕེབས་ཡོང་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་ནས་ད་ཅིག་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་མེད་པའི་ཚུལ་དང་ཁོ་ཡ་མེད་འདྲ་བོ་ཞིག་བཏང་བཞག་པ་ཡིན་ན། དེ་ནས་ཡང་གཅིག་བྱས་ན་ཁོ་རང་ཤི་རྒྱག་ཡ་ལ་སོགས་པའི་ཉེན་ཁ་དེ་འདྲ་ཅིག་ཡོང་གི་རེད་དགོངས་བྱས་ནས་དེ་ནས་སངས་རྒྱས་ཀྱིས་ལམ་སང་དགའ་བ་ཅན་ལ་སྐད་ཆ་དྲིས་ནས་རྩེད་མོ་ཚུལ་གྱིས་ད་དགའ་བ་ཅན་ཁྱོད་ག་རེ་བྱས་ནས་ཕེབས་ཡིན། དེ་ནས་སྐུ་གཟུགས་བདེ་བོ་ཡིན་པས་ལ་སོགས་པ་དེ་འདྲ་གསུངས་ཡོང་དུས་ཙང་ནས་དེ་ནས་ང་ད་ད་ལྟ་དགའ་བ་ཅན་རེད་མི་འདུག་ང་མི་དགའ་བ་ཅན་ཆགས་སོང་། འོ་དེ་འདྲ་ཞུས་འདུག་བ། དེ་ཞུས་དུས་ཙང་ནས་སངས་རྒྱས་ཀྱིས་ག་རེ་བྱུང་ཟེར་དུས་ཙང་ནས་དེ་ཐམས་ཅད་གནས་ཚུལ་ཚང་མ་དེ་ཞུས་ཡོང་དུས་འོ་ད་དེ་ཁྱོད་རང་ཕལ་ཆེར་ཕམ་པ་གོས་ཡོད་མ་རེད། གང་ཡིན་ཟེར་ན་ཁྱོད་རང་དེ་ནས་ཅིག་དུས་ཚོད་ཐུང་ངུ་ཙམ་ཡང་དེ་ནས་འཆབ་སེམས་དེ་འདྲ་གང་ཡང་སྐྱེས་མི་འདུག་བ། འོ་དེ་བྱེད་དུས་ཙང་ནས་ཁྱོད་རང་ལ་ཕམ་པས་གོས་ཡོད་མ་རེད་ཟེར་ནས་འོ་ད་དེ་འདྲ་ཡང་གསུངས་འདུག་བ། ད་དེ་གི་དེ་ནས་གླེང་གཞིའི་སྒོ་ནས་ཡང་གཅིག་ དྲན་ཡོང་གི་འདུག་དེ་འདྲའི་སྒོ་ནས་ཡང་ཕམ་པ་བྱུང་བ་ཙམ་གྱི་སྒོ་ནས་སྡོམ་པ་མི་གཏོང་བ་ལྟ་བུ་དེ་འདྲ་ཅིག་གསུང་གི་ཡོད་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་སྙིང་རྗེ་ཆེན་པོ་པདྨ་དཀར་པོ་གི་མདོ་སྡེ་གི་ནང་ལ་ད་མདོ་སྡེ་དེ་པོ་ཏི་50་རེད། དེའི་ཤོག་གུ་259་གི་རྒྱབ་ལོགས་ཡིག་ཕྲེང་གཉིས་པ་འདྲ་བོ་ཅིག་ནང་ལ་དེ་ནས་ག་རེ་གསུངས་འདུག་ཟེར་ན། སེམས་ཅན་གང་དག་བདག་གི་བསྟན་པ་ལ་ཆོས་གོས་ངུར་སྨྲིག་བགོས་པར་གྱུར་པ་ལས་ལྟུང་བའི་རྩ་བ་བྱུང་བར་གྱུར་པའམ། ཉོན་མོངས་པ་ཅན་གྱི་ལྟ་བ་ལ་ཞུགས་པའམ། དཀོན་མཆོག་གསུམ་ལ་འཁྲུལ་པར་གྱུར་ཅིང་ནོངས་པ་དང་བཅས་པར་གྱུར་པའི་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་ལ་སོགས་པ་ཟེར་ན་དེ་གསུངས་འདུག་ད་དེ་གསུངས་དུས་ཙང་ནས་སྐབས་དེ་དུས་ཙང་ནས་ག་རེ་གསུངས་འདུག་ཟེར་ན། ད་ལྟ་འདི་ལྟུང་བའི་རྩ་བ་བྱུང་བར་གྱུར་པའམ་གསུངས་འདུག་ལྟུང་བ་ཕམ་པ་བྱུང་བསྡད་མཁན་གསུང་དགོས་རོགས། ཕམ་པ་བྱུང་བསྡད་མཁན་དང་ཉོན་མོངས་ཅན་གྱི་ལྟ་བ་ལ་ཞུགས་བསྡད་མཁན་དང་དཀོན་མཆོག་གསུམ་ལ་འཁྲུལ་པར་གྱུར་བསྡད་མཁན་གྱི་གང་ཟག་ནོངས་པ་དང་བཅས་པར་གྱུར་པའི་དེ་ནི་དགེ་སློང་དེ་འདྲས་དང་དགེ་སློང་མ་དང་ཟེར་ནས་འོ་ད་ཕམ་པ་བྱུང་བསྡད་པའི་དགེ་སློང་ཟེར་ཡ་ད་དེ་འདྲས་ཀྱི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲས་དང་དེ་ནི་ཉམས་པའི་དགེ་སློང་ཟེར་ཡ་གི་ཐ་སྙད་དེ་འདྲས་ཅིག་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཅིག་ཕམ་པ་གཅིག་བྱུང་སོང་བ་ཙམ་གྱི་སྒོ་ནས་དགེ་ཚུལ་དང་ད་དགེ་སློང་གི་སྡོམ་པ་ཆ་ཚང་དེ་གཏོང་འགྲོ་མ་རེད་གསུངས་པ་རེད། ད་ཡིན་ན་ཡང་དེ་ནས་ཅིག་དགེ་ཚུལ་དང་དགེ་སློང་གི་སྡོམ་པ་ཚང་མ་གཏོང་འགྲོ་གི་ཡོད་མ་རེད་དེ། འོན་ཀྱང་དེ་འདྲའི་གི་དེ་ནས་གང་ཟག་དེ་ད་ལྟ་འདི་འདུལ་བའི་གི་དེ་ནས་ད་ལྟ་ད་ཅིག་གཞན་ལ་ཕར་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་སྦྱིན་པར་བྱེད་པ་དང་དེ་ནས་དགེ་འདུན་གྱི་ལས་ལ་སོགས་པ་བྱེད་པ་ལ་ནི་འོས་ད་ལྟ་འདི་ཐོབ་ཐང་མེད་པ་འདྲ་བོ་ད་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་རྩ་ལྟུང་བྱུང་བ་ཙམ་གྱི་སྒོ་ནས་དེ་ནས་སྡོམ་པ་མི་གཏོང་ཟེར་ཡ་ད་དེ་འདྲ་བྱས་ནས། ད་གླེང་གཞིའི་སྒོ་ནས་སྒྲུབ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་རྒྱུ་དེ་དག་གིས་མི་གཏོང་བ་ཡང་ཡོད་པར་བཤད་དོ། འོ་དེ་རེད། ད་དེ་ནས་རྡོར་སྲུང་དགུ་པ་དེ་དངོས་གནས་བྱས་ན་ད་ལྟ་འདི་ཁོ་བོ་ནང་ལ་གསུངས་པ་ནང་བཞིན་བྱས་ན་འདི་རྡོར་སྲུང་དགུ་པ་འདི་ལྷན་ཐབས་རེད་འདུག་དེ་བྱེད་དུས་ཙང་ནས་རྡོར་སྲུང་དགུ་པ་ད་ལྟ་འདི་བརྒྱད་པ་འདི་གི་ལ་དེ་ནི་རྩ་ཚིག་གཅིག་ཏུ་གྱུར་པ་དེ་ག་རེ་ཡོད་རེད་ཟེར་ན། ཕམ་པ་གཅིག་བྱུང་ནས་སྡོམ་པ་ཐམས་ཅད་འཇིག་སྟེ་དགེ་བ་སྤྱོད་དུ་མི་རུང་བར་འདོད་པ་ཡིན་མོད་ཀྱི། འདིར་ནི་བུ་ལོན་ནོར་ཅན་གྱི་འདོད་པ་ལྟར་བཞེད་དོ་ཟེར་ཡ་འདི་ད་གིན་གོང་གི་དེ་ནས་ད་ལྟ་འདི་ལྟུང་བའི་རྒྱུ་ད་ལྟ་རྩ་ལྟུང་བྱུང་བ་དེ་གི་དེ་ནི་སྡོམ་པ་མི་གཏོང་ཟེར་ཡ་ད་དེའི་དེ་ནི་གསར་བརྗེ་འདྲ་བོ་ཅིག་ཡར་བཞག་དགོས། དེ་ཡིན་དུས་ཙང་ནས་ལྷན་ཐབས་ཀྱི་ཁོངས་སུ་བཏང་བཞག་པ་དེ་འདྲ་ཅིག་ཡིན་ས་རེད་གསུངས་ས་རེད། འདོད་པ་ལྟར་བཞེད་དོ། ད་དེ་ནས་རྡོར་སྲུང་10་པ། ལྟུང་བ་གཅིག་བྱུང་ན་དེའི་ཉེས་པས་ངན་འགྲོར་ལྟུང་བ་ལས་གཞན་དུ་མི་འགྱུར་རོ་ཞེས་འཆད་མོད་ཀྱི། འདིར་ནི་སྣ་གཅིག་བསྲུང་བའི་འབྲས་བུ་ཀྱང་མྱ་ངན་ལས་འདའ་བ་ཡིན་པར་བཞེད་དོ་གསུངས་ཡ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་དམ་པའི་གི་ཆོས་འདུལ་བའི་གི་ནང་ལ། ད་ལྟུང་བའི་གི་རྣམ་གྲངས་མང་པོ་ཞིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དཔེར་ན་དགེ་སློང་འདྲ་བོ་ཅིག་ཡིན་ན། ཕམ་པའི་གི་སྡེ། ལྷག་པའི་གི་སྡེ། སྤང་ལྟུང་གི་སྡེ། སོར་བཤགས་ཀྱི་སྡེ། ཉེས་བྱས་ཀྱི་སྡེ་ཟེར་ནས་ལྟུང་བ་སྡེ་ལྔ་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། འོ་ད་དེ་ནང་བཞིན་དུ་དགེ་ཚུལ་འདྲ་བོ་ཅིག་ཡིན་ན། ད་ལྟ་འདི་བླངས་སྡེ་36་ཅིག་གསུངས་ཡོང་གི་ཡོད་བ། དེ་ནི་ཚུར་བསྡུ་ཡོད་ན་རགས་པ་10་ཟེར་ཡ་འདྲ་དང་། འོ་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་གང་ལྟར་ཡང་། དེ་ནས་བསྲུང་བྱའི་གི་སྡོམ་པ་དེ་ཡི་མི་མཐུན་པའི་ཕྱོགས་སུ་གྱུར་པ་གང་ཡིན་པ་དེ་ཚོ་ལ་དེ་ནི་ལྟུང་བ་གསུངས་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་ཟེར་ན། དང་པོ་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་ཅིག་ཞུ་ཁ་ལ་མོ་དེ་ལ་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ཅིག་སྡོམ་པ་དེ་སྲུང་ཐུབ་ས་རེད་དམ་མ་རེད་དེ་ཡག་པོ་ཅིག་བསམ་བློ་བཏང་ནས་ཞུ་དགོས་མ་གཏོགས་པའི་གལ་སྲིད་སྡོམ་པ་སྲུང་ཐུབ་མ་ཐུབ་ཀྱི་བསམ་བློ་དེ་ཁྱོན་ནས་མ་བཏང་བ་བྱས་ནས་དང་པོ་ཁོ་ནས་ཞུ་བྱང་བྱས་བཞག་པ་ཡིན་ན། རྗེས་སུ་དེ་ནས་ཅིག་དེའི་སྡོམ་པ་དེ་དང་མི་མཐུན་པའི་ལྟུང་བ་ཅིག་བྱུང་སོང་བ་ཡིན་ན། དེ་ནས་ད་དཔེ་ཅིག་ད་ལྟ་འདི་འདུལ་བའི་ནང་གསུངས་པ་ནང་བཞིན་རེད་བ། ད་ལྟ་འདི་སྦྲུལ་གདུག་ཅན་གྱི་ཁར་ཚུད་ནས་ཤི་བ་བླ་ཡི། ཚུལ་ཁྲིམས་ཉེས་བྱས་ཞིག་པས་ནི་དེ་ལྟར་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། ཚུལ་ཁྲིམས་ཉེས་བྱས་ཞིག་པས་ནི། དེ་ནི་སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རི་དང་འདྲ་ཞིང་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་ཏ་རེ་ལ་སོགས་པ་དག་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་དཔེ་ཉེས་པ་ཆེན་པོ་ཡིན་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ད་ཉེས་པ་ཆེན་པོ་རེད་ཡང་རེད། དེ་བྱེད་དུས་ཙང་ནས་དེ་ནི་དེ་འདྲ་ཡིན་དུས་ད་འདི་དང་པོ་ཁོ་ནས་ཁོ་ཅིག་མ་ཞུས་ན་ཡག་གི་རེད་བ། དང་པོ་ཁོ་ནས་མ་ཞུས་ན་རྗེས་སུ་ཉེས་པ་ཟེར་མཁན་ཕོག་བསྡད་ཡ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་སྡོམ་པ་མེད་ན་ག་རེ་བྱེད་ཀྱི་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་གི་བསམ་བློ་ཅིག་བཏང་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། ལྟུང་བ་གཅིག་བྱུང་ན་དེའི་ཉེས་པས་ངན་འགྲོར་ལྟུང་བ་ལས་གཞན་དུ་མི་འགྱུར། དེ་ཡིན་དུས་ད་དང་པོ་ཁོ་ནས་མ་ཞུས་ན་ཡག་གི་རེད་ད་ཟེར་ཡ་དེ་འདྲ་ཅིག་གསུངས་པ་རེད། ད་འཇིག་རྟེན་གསུམ་མགོན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་དེ་ནས་ཅིག་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་གི་སྡོམ་པ་ལ་སོགས་པ་ཞུས་ནས་ལྟུང་བ་བྱུང་བ་ཡིན་ན། དེ་འདྲའི་གི་ཉེས་པ་དེ་དམ་ཆོས་འདུལ་བའི་ནང་ལ་གསུངས་པ་ནང་བཞིན་རེད་དུ་ཡོད་རེད། ཉེས་པ་དེ་དག་ཡོད་པ་རེད། ཡིན་ན་ཡང་གཏན་ནས་མ་ཞུས་པ་ཡིན་ན་དེ་ཏོག་ཙམ་མ་འགྲིག་པ་རེད། དེ་བྱེད་དུས་ཙང་ནས་སང་ཉིན་འོག་ནས་ཉམས་ལས་མ་ཐོབ་ཉེས་པ་ཆེ་བར་བཞེད་ཟེར་ཡ་དེ་ཆགས་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་ནས་དེ་དང་དེ་ད་སྤྱིར་བཏང་ཁོ་ཅིག་ཐོག་མར་ཡང་ངེས་འབྱུང་གི་བསམ་པ་རྣམ་པར་དག་པ། བར་དུ་ཡང་དེ་ནས་ཅིག་བསྲུང་སེམས་ཉམས་པ་མེད་པའི་ཐོག་ནས་སྡོམ་པ་སྲུང་ཐུབ་པ་ཡིན་ན། དེ་ནས་ཅིག་ བདེ་ནས་བདེ་བར་འགྲོ་བའི་ལམ་དེ་འདྲ་ཅིག་རེད། ཡིན་ན་ཡང་ཡང་ཅིག་ལྟུང་བ་རེ་ཟེར་གཉིས་ཟེར་བྱུང་སོང་བ་ཡིན་ན་དེ་ནི་དཔེ་སྡོམ་པ་སྲུང་མ་སྲུང་ཆོ་ཡོད་མ་རེད་ཟེར་ནས་བསམ་བློ་དེ་འདྲ་བཏང་ནས། དེ་ནས་ཕམ་པ་གཅིག་བྱུང་སོང་བ་ཡིན་ན་ད་ང་སྡོམ་པ་སྲུང་མ་སྲུང་ཆོ་ཡོད་མ་རེད་ཟེར་ནས་ཕམ་པ་གཞན་དག་དང་བྱ་བ་སྡུག་ཅག་གཞན་དག་ཚང་མ་ལ་ཞུགས་སོང་བ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ག་ཚོད་སྲུང་ཐུབ་ཐུབ་ཅིག་ད་དུང་སྲུང་དགོས་རེད་ཞེས་པ་དེ་གསུངས་ནས་འདི་ནི་སྣ་གཅིག་བསྲུང་བའི་འབྲས་བུ་ཡིན། མྱ་ངན་ལས་འདའ་བར་བྱེད་དོ་ཟེར་དེ་རེད། ད་འདི་ལ་ད་ལྟ་འདི་ལུང་དེ་ག་རེ་ཟེར་ན། སྙིང་རྗེ་ཆེན་པོ་པདྨ་དཀར་པོ་གི་མདོ་ལ་འདི་གསུངས་ཡོང་འདུག་བ། ད་དེ་པོ་ཏི་50་རེད། ཤོག་91་གི་མདུན་ཕྱོགས་ཀྱི་ཡིག་ཕྲེང་དྲུག་པའི་ནང་ལ། དེ་ནི་ག་རེ་གསུངས་འདུག་ཟེར་ན། ཕྱི་མའི་གི་དུས་ཟད་པའི་དུས་དམ་པའི་ཆོས་འཇིག་པར་འགྱུར་བའི་དུས་ན། གང་དག་ང་ཡི་བསྟན་པ་ལ་རབ་ཏུ་བྱུང་བར་གྱུར་པ་དག་ད་དེ་ཡིན་དུས་ཙང་ནས་མ་འོངས་པ་བསྟན་པ་དཔེ་ཅིག་རྙིང་བ་ཅན་དུ་གྱུར་འགྲོ་བའི་སྐབས་སུ། སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཞུགས་བསྡད་མཁན་གྱི་དེ་ནི་ཅིག་དགེ་ཚུལ་སློང་ལ་སོགས་པ་དེ་འདྲའི་གི་དེ་ནས་ཅིག་རབ་ཏུ་བྱུང་བའི་རྟགས་དང་ཆ་ལུགས་ལ་སོགས་པ་འཛིན། དེ་ནས་སྤུ་གུ་དང་སྐྱེ་དམན་ཡང་ཡོད། ལག་པ་ལ་ཆང་བླུགས་ས་གི་འགྱིག་དམ་དེ་འདྲ་ཡང་ཁྱེར། ཆང་ཁང་གཅིག་གི་ནང་ནས་གཅིག་གི་ནང་ལ་འགྲོ་བསྡད་མཁན་གྱི་དེ་འདྲའི་གི་རབ་ཏུ་བྱུང་བ་ཅིག་ཡིན་གྱི། ད་རབ་བྱུང་རྟགས་ཙམ་གྱི་རབ་ཏུ་བྱུང་བ་ཅིག་ཡིན་གྱི་ཡོད་ན་ཡང་། དེ་འདྲའི་གི་གང་ཟག་དེ་གིས་དེ་ནས་ཅིག་སངས་རྒྱས་ལ་དེ་ནས་དད་པ་དང་ལས་འབྲས་ལ་ཡིད་ཆེས་པ་དང་། འོ་ད་དེ་འདྲ་བོ་གི་ཅིག་བསམ་པ་རྣམ་པར་དག་པ་འདྲ་བོ་ཅིག་ཡོད་སོང་བ་ཡིན་ན་ནི། འོ་དེ་འདྲའི་གི་གང་ཟག་དེ་ཡང་བསྐལ་པ་བཟང་པོ་འདི་ལ་སངས་རྒྱས་མོས་པ་ཟེར་ན། ད་བསྐལ་བཟང་གི་སངས་རྒྱས་1000་གི་ནང་ནས་ཐ་མ་དེ་སངས་རྒྱས་མོས་པ་ཟེར་གྱི་རེད། དེ་ཡིན་དུས་སངས་རྒྱས་མོས་པ་འཇིག་རྟེན་གྱི་ཁམས་ལ་བྱོན་བྱོན་གྱི་བར་དེ་ལ་དེ་ནས་ཅིག་མྱ་ངན་ལས་འདའ་བར་འགྱུར་བ་དེ་ངས་འགན་འཁྱེར་གྱི་ཡིན་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་པ་དེ་འདྲ་ཅིག་ཡོད་དེ་རེད་བ། འོ་དེ་བྱས་ཡིན་དུས་ཙང་ནས་དེ་ནས་ཅིག་ཕམ་པ་གང་ཡང་རུང་བ་ཅིག་བྱུང་སོང་བ་ཡིན་ན་ཉེས་པ་རེད། དེ་ནས་སྲུང་མ་སྲུང་ཡོད་མ་རེད་ཟེར་ཡ་དེ་འདྲ་མ་ཡིན་པར། གང་ལྟར་སྣ་གཅིག་དང་གཉིས་དང་ད་དུང་ཡང་ག་ཚོད་སྲུང་ཐུབ་ཐུབ་ཐུབ་པ་དེ་ནས་སྲུང་དགོས་རེད། དེ་བྱུང་བ་ཡིན་ན་དེ་ནི་འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་དེ་འདྲ་ཞིག་ཐོབ་ཀྱི་ཡོད་པ། ད་དེའི་དེ་ནས་གླེང་གཞིའི་སྒོ་ནས་གྲུབ་ཡོང་ལྟ་བུ་དེ་འདྲ་གཅིག་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ད་འཇིག་རྟེན་གསུམ་མགོན་ཞལ་བཞུགས་པའི་གི་སྔོན་དུ་བ་ཅིག་ལ་བསམ་ཡས་ཟེར། ད་ང་ཚོ་བོད་ཀྱི་དགོན་པ་རེད་བ། བསམ་ཡས་ལ་དེ་ནས་དགེ་སློང་ལྷ་བཙུན་སྔོན་མོ་ཟེར་ཡ་ཅིག་ཡོད་ས་རེད། ལྷ་བཙུན་སྔོན་མོ་དེ་དེ་ནས་དང་པོ་དཔེ་ཅིག་ད་དགེ་སློང་བཙུན་པ་བཟང་པོ་དཔེ་ཅིག་ཆོས་འདུལ་བའི་གི་ཐོག་ལ་མཁས་པ་དེ་འདྲའི་གི་དགེ་སློང་ཅིག་ཡོད་ས་རེད། དེ་ནས་ཕྱིས་སུ་ཁོང་དགེ་སློང་ཉམས་ནས་མར་སྐྱ་སར་འདྲ་བོ་ཅིག་བབས་སོང་བ་རེད་དེ། ད་དུང་ཁོང་གིས་དེ་ནས་ལྕམ་ལ་ག་རེ་གསུང་གི་རེད་ཟེར་ན། ང་སྤྱིར་བཏང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བའི་ནང་གསུངས་བཞག་པའི་གི་བསླབ་པ་ཡོངས་སུ་རྫོགས་པ་དེ་འདྲ་ཞིག་གསུང་ཐུབ་མ་སོང་། དེ་ཡིན་ན་ཡང་བྱིན་ལེན་བྱེད་ཡ་འདི་ཅིག་ལས་སླ་བོ་འདྲ་བོ་ཅིག་དང་ང་རང་ཚོ་ད་ལྟ་ཅིག་བྱས་ན་ཡང་ཁོ་བྱེད་སྟབས་བདེ་བོ་འདྲ་ཅིག་འདུག་དེ་ཡིན་དུས་ཙང་ནས་ཁྱོད་རང་ང་ལ་དེ་ནས་ཁ་ལག་ལ་སོགས་པ་དྲན་ཡོང་བའི་སྐབས་སུ་བྱིན་ལེན་དེ་ཡིན་གཅིག་མིན་གཅིག་བྱེད་བཅུག་རོགས་གནང་ཟེར་དེ་འདྲ་བྱས་ནས་གསུངས་ཡོང་འདུག་བ། དེ་འདྲ་གསུངས་པ་རེད། ད་དེ་འཇིག་རྟེན་གསུམ་མགོན་གསན་ཡོང་དུས་ཙང་ནས་ཨོ་ད་དེ་འདྲ་རེད་ཟེར། དངོས་གནས་མི་མཁས་པ་ཟེར་ཡ་དེ་ཅིག་སྤྱིར་བཏང་གི་དེ་ནས་སངས་རྒྱས་ཀྱི་བསྟན་པའི་གི་འདུལ་བ་ལ་དཔེ་རྩ་ཆེན་པོ་གི་བརྩི་མཐོང་སྤྲད་པའི་གི་རྟགས་མཚན་དེ་འདྲ་ཅིག་རེད་ཟེར་ནས་དེ་ནས་འཇིག་རྟེན་གསུམ་མགོན་ཐུགས་མཉེས་པའི་གི་ལོ་རྒྱུས་དེ་འདྲ་གསུངས་ཡོང་འདུག་བ། ཨོ་དེ་ཡིན་དུས་ཙང་ནས་གང་ལྟར་དེ་ནས་སྣ་གཅིག་སྲུང་བའི་འབྲས་བུ་མྱང་འདས་ཐོབ་པའི་གི་ལོ་རྒྱུས་དེ་ཚོ་གསུང་དགོས་ས་རེད། དེ་ནས་ཡང་དེ་ནང་བཞིན་དགོངས་གཅིག་འགྲེལ་པ་དེ་ཚོ་ནང་ལ་ཤན་པ་རྨེ་རུ་རྩེ་ཟེར་ཡ་ཅིག་ཡོད་ཟེར་གྱི་འདུག་ད་ཤན་པ་རྨེ་རུ་རྩེ་ཟེར་དུས་ཙང་ནས་གླིང་གེ་སར་གྱི་སྒྲུང་གི་ནང་ལ་ཡོད་པའི་ཤན་པ་དེ་ཡིན་མིན་མི་ཤེས། གང་ལྟར་ཤན་པ་རྨེ་རུ་རྩེ་ཟེར་ཡ་དེ་གིས་ཁོ་རང་དེ་ནས་སྡོམ་པ་སྲུང་ཡག་གི་དམ་བཅའ་ཅིག་བྱས་རེད་ཟེར་གོ་གི། ག་རེ་ཟེར་ན་ངས་སེང་གེ་གི་དེ་ནས་སྤུ་གུ་བསད་ཀྱི་མིན། ད་དེ་གང་ད་དེ་དུས་བོད་ཀྱི་སེང་གེ་དེ་གངས་ནང་ལ་ཡོད་པའི་སེང་གེ་དེ་བསམ་བློ་བཏང་ཡོང་ཅིག་ཅིག་བྱས་ན་སྤུ་གུ་དེ་བསད་ཡ་ད་ཡོད་མ་རེད་བ། དང་པོ་གངས་ཀྱི་སེང་གེ་བསད་ཡ་རྙེད་ཡ་མེད་དེ་དེའི་སྤུ་གུ་ཅིག་བསད་ཐུབ་མ་རེད། ཡིན་ན་ཁོ་རང་གི་བསམ་པ་རྣམ་དག་ཐོག་ནས་ངས་གངས་ཀྱི་སྤུ་གུ་བསད་ཀྱི་མིན། དམ་བཅའ་བྱས། དེ་ནང་བཞིན་ངས་དེ་ནས་ཅིག་རྒྱལ་པོའི་བཙུན་མོ་དེ་ངས་ཆུང་མ་ལ་ལེན་གྱི་མིན། ད་དེ་ཕལ་ཆེར་ལེན་རོགས་ཞེས་ལབ་མཁན་ཡོད་ཀྱི་མ་རེད། དེ་ཡིན་ན་ཡང་དེ་འདྲས་ཅིག་པའི་བསམ་བློ་དེ་འདྲས་ཅིག་འཁྱེར་ནས་སྤོང་སེམས་ཅིག་བཟོ། དེ་འདྲས་ཅིག་བཟོ་ནས་བསླབ་པ་ཅིག་ལེན་ནས་ཡོང་དུས་ཙང་ནས་ཡང་ཅིག་སོ་སོ་གི་སེམས་ཀྱི་ཐོག་ལ་ཁོ་ཅིག་དམ་འཛིན་བྱེད་ཡག་གི་གནས་ཚུལ་ཅིག་སླེབས་ཚར་བ། ད་ངས་སེང་གེ་སྤུ་གུ་བསད་ན་འགྲིག་མ་རེད་ད་བསམ་པའི་གི་ཁོ་ཅིག་སྲུང་སེམས་ཅིག་དང་ངས་རྒྱལ་པོའི་བཙུན་མོ་དེ་ཆུང་མ་བླངས་ན་འགྲིག་མ་རེད་ད་བསམ་པའི་སྲུང་སེམས་འདྲ་བོ་ཅིག་ཡོད་སོང་དུས་ཙང་ནས་དེ་འདྲའི་གི་སྲུང་སེམས་དེ་ཡར་རྒྱས་འགྲོ་ཡོང་དུས་དེ་ནས་མཐར་དེ་ནས་དེ་དང་དེ་བདེན་པ་མངོན་པར་མཐོང་སོང་བའི་གི་གླེང་གཞི་དེ་འདྲ་གསུངས་ཡོང་འདུག་བ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་སྣ་གཅིག་སྲུང་བའི་འབྲས་བུ་མྱང་འདས་ཐོབ་པ་ཟེར་ཡ་ད་དེ་ཚོ་ལ་སྦྱར་ནས་དེ་ནས། དགོངས་གཅིག་གི་ད་འགྲེལ་བ་ཁག་གི་ནང་ལ་དེ་འདྲ་བྱས་ན་མ་དེ་འདྲ་ཞིབ་གཟིགས་གནང་ཡ་དེ་འདྲ་ཅིག་ཡིན་པ་རེད། ཡིན་པར་བཤད་དོ། ད་འདི་ནས་གསུམ་པ་དེ་ནས་དགག་སྒྲུབ་ཀྱི་རང་བཞིན་བསྟན་པ་ཟེར་ཡ་ད་དེ་རེད། དེ་ལ་དེ་ནས་སྤྱད་མ་སྤྱད་གང་ལ་ཡང་དགེ་སྡིག་འབྲས་བུ་མཉམ་པ་དང་། བརྟན་པ་ལ་ཁྱོར་བ་སྐྱེ་བར་བསྟན་པ་དང་། གཏི་མུག་ཉེས་པ་སྐྱེ་བར་བསྟན་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ། དེ་ནས་སྤྱད་པ་དང་མ་སྤྱད་པ་གང་ལ་ཡང་དགེ་སྡིག་གི་འབྲས་བུ་མཉམ་པ་བསྟན་པ་ཟེར་ཡ་དེ་རེད། ད་མདོ་སུམ་11་པ་དེ་རེད། དེ་ཡིན་དུས་ད་ང་ཚོ་སྤྱད་དང་རང་བཞིན་ཟེར་ཡ་དེ་རེད། འདི་ལ་དེ་ནས་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་ན་སྣང་བ་མེད་པ་མི་སྣང་བཀག་པ་ཡིན་ཅིང་། སྤྱད་པ་ལ་ནི་དེ་ནས་སྣང་བཀག་གི་སྐབས་ཡོད་པར་འདོད་པ་མང་ངོ་ཅེས། སྤྱད་པ་གི་དེ་ནས་ཁ་ན་མ་ཐོ་བ་འདྲ་ཅིག་ཡིན་ན་བཀག་བཞག་པ་དེ་འདྲ་ཡིན་ན་ཡང་ཅིག་དགོས་པ་དང་རྒྱུ་མཚན་ལ་ལྟོས་ནས་སྣང་བའི་གི་སྐབས། སྣང་བའི་སྐབས་ལ་དེ་ནས་ཉེས་དམིགས་ལ་འགྱུར་འགྲོ་གི་ད་དེ་འདྲ་ཡོད་རེད་ཟེར་ནས་དེ་ནས་མཁས་པ་ཅིག་ཅིག་སྐབས་དེ་འདྲ་གསུང་གི་རེད་གསུངས་པ་དེ་འདྲ་མང་པོ་ཡོད་རེད་གསུངས་རེད། ཡིན་ན་ཡང་འདིར་ནི་སྤྱད་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཅིག་པར་བཞེད་དོ་ཟེར་ཡ་དེ་བྱས། ད་འདི་སྤྱད་རང་གཉིས་ཀྱི་སྐབས་ལ། སྤྱིར་བཏང་དེ་ནས་ མཚོ་སྣ་བའི་གི་བསྡུས་གྲྭ་གི་ནང་དུ་དེ་ནི་ཁ་ཅིག་གི་བཞེད་པ་མི་འདྲ་བ་གསུམ་ཙམ་ཅིག་དང་། དེ་ནི་མཚོ་སྣ་བ་ཁོང་རང་གི་དེ་ནི་བཞེད་པ་ནང་བཞིན་བྱས་ནས་དེ་ནི་བཞག་ཚུལ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་དེ་ཚོ་ཡང་ཅིག་ང་ཚོ་མཁྱེན་དགོས་ང་ཚོ་གཟིགས་དགོས་ས་རེད། དེ་བྱེད་དུས་ཙང་ནས་དཔེར་ན་ཁ་ཅིག་གི་བཞེད་པ་བཀོད་ཡོང་དུས་ཙང་ནས་སྤྱིར་བཏང་བཅས་རང་གཉིས་ཀྱི་ཐོག་ལ་ཁ་ཤས་ཀྱིས་གསུངས་པ་ཡིན་ན། དེ་ནས་ཉོན་མོངས་པའི་ཀུན་ནས་བསླངས་བསྡད་པ་དེ་ལ་རང་བཞིན་གྱིས་དེ་ནས་ཁ་ན་མ་ཐོ་བ་ཟེར་ཡ་གཅིག་དང་། ཉོན་མོངས་ཅན་མ་ཡིན་པའི་ཀུན་ནས་བསླངས་པའི་གི་འོ་ད་ལྟུང་བའི་རིགས་དེ་ཚོ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་ནས་དེ་འདྲའི་ཡིན་ནས་བཞག་མཁན་ཡང་ཡོད་རེད་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་གལ་སྲིད་དེ་འདྲ་ཡིན་གྱི་ཡོད་ན་སོ་སོའི་སྐྱེ་བོ་གི་དེ་ནས་ཅིག་ཉེས་པ་བྱས་པ་ཚང་མ་དེ་ད་རང་བཞིན་ཁ་ན་མ་ཐོ་བ་ཆགས་འགྲོ་ཡའི་ཉེན་ཁ་དེ་འདྲ་ཡོང་གི་རེད་ཟེར་ནས་དགག་པ་དེ་འདྲ་བྱས་ནས་གནང་ཡོང་གི། དེ་ཡིན་དུས་ཁ་ཅིག་གི་བཞེད་པ་གཅིག་དེ་འདྲ་རེད། ཉོན་མོངས་པའི་ཀུན་ནས་བསླངས་པ། དེ་ནས་ཡང་ཁ་ཤས་ཀྱིས་གསུངས་ཡོང་དུས་ཙང་ནས་ད་ལྟ་འདི་རྐྱེན་ལ་ལྟོས་ནས་སྣང་བ་ཡོད་པ་དེ་བཅས་པའི་ཁ་ན་མ་ཐོ་བ། རྐྱེན་ལ་ལྟོས་ནས་ཡང་སྣང་བ་མེད་པ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ན་འོ་ད་དེ་འདྲའི་གི་རྣམ་གཞག་གཅིག་དེ་ནས་ཡང་ད་ལྟ་འདི་རྟེན་ཁྱིམ་པ་དང་ཐུན་མོང་དུ་གྱུར་པའི་གི་སྡིག་པ་དེ་ཚོ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་བྱས། རྟེན་རབ་བྱུང་ཁོ་ན་ལ་ཡོང་བའི་གི་དེ་ནས་ད་ལྟ་འདི་ད་ཁ་ན་མ་ཐོ་བ་དེ་ཚོ་ལ་དེ་ནས་བཅས་པའི་ཁ་ན་མ་ཐོ་བ་ཟེར་ན་འོ་ད་རྟེན་གྱི་ཐོག་ནས་འཇོག་ཚུལ་དེ་འདྲ་གསུམ་དེ་འདྲ་ཅིག་དཔྱད་གཞི་བྱས་ནས་དེ་ནས་བཀོད་གནང་འདུག་བ། དེ་ནས་མཚོ་སྣ་བ་ཁོང་རང་གིས་དེ་ནས་མར་གསུངས་ཡོང་དུས་ཙང་ནས་སྤྱིར་བཏང་བཅས་རང་གཉིས་པོ་དེ་ལ་དེ་ནས་ད་ལྟ་འདི་ད་གསུམ་འདྲ་བོ་ཅིག་གསུངས་འདུག་བ། རྒྱུ་ཡི་སྒོ་ནས་དེ་ནས་ཁྱད་པར་གཅིག་བྱས། དེ་ནང་བཞིན་དེ་ནས་ངོ་བོའི་སྒོ་ནས་ཁྱད་པར་གཅིག་བྱས། འབྲས་བུའི་སྒོ་ནས་ཁྱད་པར་ཟེར་ད་དེ་འདྲའི་ཁྱད་པར་རྣམ་པ་གསུམ་གྱི་ཐོག་ནས་དེ་ནས་བཅས་རང་གཉིས་པོ་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་རྒྱུ་ཡི་ཐོག་ནས་ཁྱད་པར་ག་རེ་ཡོད་རེད་ཟེར་ན། མི་དགེ་བའི་ཀུན་ནས་བསླངས་བསྡད་པ་དེ་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་དགོས་རེད། ད་དགེ་བ་དང་ལུང་མ་བསྟན་པའི་གི་ཀུན་ནས་བསླངས་པ་ཡོད་བསྡད་པ་དེ་ཚོ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་ནས་བཤད་དགོས་རེད་གསུང་ཡང་འདྲ་བོ། དེ་ནས་དེ་ནང་བཞིན་ད་ལྟ་འདི་ངོ་བོ་གི་ཁྱད་པར་འདྲ་བོ་གཅིག་ལ་རང་གི་ངོ་བོ་དེ་མི་དགེ་བ་དང་བདག་གཅིག་ཏུ་འབྲེལ་བསྡད་པ་ལྟ་བུ་དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་དང་། རང་གི་ངོ་བོ་དེ་མི་དགེ་བ་དང་བདག་གཅིག་ཏུ་མ་འབྲེལ་བ་ལྟ་བུ་དེ་ལ་དེ་ནི་ད་ལྟ་འདི་བཅས་པའི་ཁ་ན་མ་ཐོ་བ་གསུང་ཡང་འདྲ་བོ་དང་། འོ་དེ་ནང་བཞིན་དུ་དེ་ནི་འབྲས་བུ་གི་སྐབས་འདྲ་བོ་ཅིག་ན་རྣམ་སྨིན་ཡིད་དུ་མི་འོང་བ་དེ་ནི་ཅིག་འཕེན་པར་བྱེད་མཁན་འདྲ་བོ་དེ་ལ་དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་གསུང་ཡང་འདྲ་བོ་དང་། ད་དེ་མ་ཡིན་པ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་ན་དེ་ནི་བཅས་རང་གཉིས་ཀྱི་ཁྱད་པར་དེ་རྒྱུ་དང་དེ་ནི་ངོ་བོ་དང་ད་འབྲས་བུ་གསུམ་གྱི་ཐོག་ནས་ཁྱད་པར་དེ་འདྲ་ཅིག་གསུངས་གནང་ཡོང་གི་འདུག་ད་དེ་བྱེད་དུས་ཙང་ནས་གང་ལྟར་དེའི་སྐབས་ཀྱི་དེ་ནི་ཁ་ཅིག་གི་བཞེད་པ་ཡིན་ན་འདྲ། ཀུན་མཁྱེན་མཚོ་སྣ་བ་ཁོང་རང་གི་བཞེད་པ་ཡིན་ན་གང་ལྟར་བཅས་རང་རྣམ་པ་གཉིས་པོ་དེ་ཐ་དད་དུ་བཞེད་པའི་གི་དེ་ནི་ལུགས་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ཡ་འདི་དེ་ནས་ད་གཅིག་པ་ཡིན་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་ང་ཚོ་གི་བཅས་པ་ཟེར་ཡ་འདི་ངོས་འཛིན་བྱེད་ཡོང་དུས་དེ་ནམ་རྒྱུན་དཔེར་ན་ཅིག་འདུལ་བའི་ནང་ནས་མར་གསུངས་བཞག་པ་ནང་བཞིན་གྱི་བཅས་པ་དེ་རེད་མི་འདུག་དེ་ཡིན་དུས་ཙང་ནས་འདིའི་ནང་ནས་དེ་ནས་བཅས་པ་གསུང་ཡ་དེ་ལ་ད་ལྟ་འདི་འགྲེལ་ཆེན་ནང་དུ་གསུངས་པ་ཡིན་ན། དེ་ནི་དོན་ཚན་རྣམ་པ་བཞིའི་སྒོ་ནས་མར་གཏན་ལ་ཕབ་གནང་ཡོང་གི་འདུག་དོན་ཚན་རྣམ་པ་བཞི་པོ་དེ་ག་རེ་རེད་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་དམ་ཆོས་འདུལ་བ་ལ་སོགས་པ་ལྟ་བུ། ཡང་ན་ཅིག་ཆོས་ཀྱི་ཕུང་པོ་84000་ལ་སོགས་པའི་ནང་དུ་ད་ཅིག་གསུངས་བཞག་པའི་གི་ཆོས་ཅིག་ཡིན་ནས་བཟུང་སྟེ། འགག་རྩ་ངོ་མ་ལ་ཡར་ལྟ་ཡོང་དུས་ཙང་ནས། དེ་ནས་དེ་དང་དེའི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ན། ད་དེའི་ཚིག་འདི་ནང་ལ་དེ་ནས་ཆོས་ཡོངས་སུ་རྫོགས་པ་བསྡུ་བ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་དཔེར་ན་ཅིག་ཐུན་མོང་འདུལ་བའི་སྐབས་འདྲ་ཅིག་ཡིན་ན་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་དགག་བྱའི་གི་ཐོག་ནས་བཤད། དེ་ནས་དེ་དང་དེའི་དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་ཡ་དེ་གི་བསྒྲུབ་བྱ་དང་། དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་ཉིད་ཐུན་མོང་གི་དེ་ནས་བསླབ་བྱའི་གི་ཐོག་ནས་དེ་ནས་འགྲེལ་བཤད་གནང་ཡོང་གི་དེ་འདྲ་ཡང་འདུག་བ། དེ་ནས་ཡང་ཅིག་སྡོམ་པ་གསུམ་ལ་སྦྱར་ཡོང་བའི་ཚེ་ན། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་ཙང་ནས་སོ་ཐར་གྱི་སྡོམ་པ། དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་དུས་ཙང་ནས་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་ཙང་ནས་གསང་སྔགས་རིག་འཛིན་སྡོམ་པ་ཟེར་ནས་ད་སྡོམ་གསུམ་ལ་སྦྱར་ནས་གསུངས་ཡོང་གི་དེ་འདྲ་ཡོང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གང་ལྟར་ཡང་དེའི་དེ་ནས་ཚིག་དེ་ཁྱབ་ཆེན་པོ་ཅིག་རེད། ད་སངས་རྒྱས་ཀྱི་ཆོས་ཐམས་ཅད་དང་ལྷག་པར་དུ་དེ་ནས་དམ་ཆོས་འདུལ་བའི་གི་གནད་འགག་གི་ཅིག་ཡར་ཕུགས་དེ་རྒྱུ་མ་ཕུ་འདྲེན་འདྲ་བོ་ཅིག་བྱས་ཡོང་དུས་ཙང་ནས་དེའི་ཚིག་དེ་ལ་ཐུག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་སྡིག་པ་ཅི་ཡང་མ་བྱ་གསུངས་དུས་ཙང་ནས་སྡིག་པ་བྱས་པ་ཡིན་ན་དེ་ནས་ཅིག་ནོར་འཁྲུལ་ཡོང་གི་ཡོད་པ་ཡིན་དུས་སངས་རྒྱས་ཀྱི་དགག་བྱ་དུ་གསུངས་བཞག་པ་རེད། འོ་དེ་ནང་བཞིན་དགེ་བ་ཕུན་སུམ་ཚོགས་པར་སྤྱད་དགོས་རེད་གསུངས་དུས་ཙང་ནས་དགེ་བ་ཅིག་བསྒྲུབས་པ་ཡིན་ན་གནས་སྐབས་དང་མཐར་ཐུག་གི་ཕན་བདེ་སྐྱེ་གི་ཡོད་པ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་གིས་ད་དེ་འདྲའི་གི་རྒྱུ་འབྲས་ཀྱི་འགྲོ་སྟངས་ཆ་ཚང་བ་ཅིག་མཁྱེན་པའི་གི་ཡེ་ཤེས་ཕུན་སུམ་ཚོགས་པ་ཅིག་ཡོད་པ་དེའི་ཐོག་ནས་དེ་ནས་སངས་རྒྱས་ཀྱིས་ད་ཅིག་མ་བྱེད་ཡ་ཟེར་ནས་ཁོ་དགག་བྱ་དང་བསྒྲུབ་བྱ་དེ་འདྲ་ཅིག་གསུངས་བཞག་པ་ཡིན་དུས་ཙང་ནས་འོ་དེ་འདྲའི་གི་བཅས་པ་ཟེར་ཡ་དེ་ཡང་ཅིག་རྒྱུ་འབྲས་ཁོ་རང་གི་གཤིས་ཀྱི་ཐོག་ལ་དེ་ནས་ཕན་བདེ་འདྲེན་བྱེད་ཀྱི་རྒྱུ་ཡི་རིགས་སུ་གནས་པ་གཅིག་དང་། དེ་ནས་སྡུག་བསྔལ་འདྲེན་བྱེད་ཀྱི་རྒྱུ་ཡི་རིགས་སུ་བྱས་པ་གཉིས་ཡོད་དེ་ཡོང་དུས་ཙང་ནས་དེ་ནས་གཅིག་ལ་དགག་པའི་བཅས་པ་དང་གཅིག་ལ་སྒྲུབ་པའི་བཅས་པ་ཟེར་ནས་འོ་ད་དེ་འདྲ་གཅིག་གི་ཐོག་ནས་བསམ་དགོས་རེད་མ་གཏོགས་པས་དེ་ནས་ཅིག་རབ་ཏུ་བྱུང་བ་གཅིག་པུ་ལ་དེ་ནས་ཅིག་ཁྲིམས་བཟོས་བྱས་པ་ལྟ་བུ་གི་བཅས་པ་གཅིག་ལ་དེ་ནས་ངོས་འཛིན་བྱེད་ཡ་ཡོད་མ་རེད་གསུངས་ཡོད། དེ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་དེ་བཅས་པ་ཟེར་ཡོང་དུས། ད་ལྟ་འདི་དཔེར་ན་དེ་ནི་ང་ཚོ་ད་ཅིག་ནམ་རྒྱུན་ཡོངས་གྲགས་འདྲ་བོ་བྱས་ཡོང་དུས་དེང་སང་དཔེར་ན་དབྱིན་ཇིའི་གི་དེ་ནི་ཚིག་ཐོག་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་ཡོང་དུས་སངས་རྒྱས་ཀྱིས་བཟོས་པའི་གི་ཁྲིམས་ཟེར་ཡ་ད་དེ་འདྲའི་ལ་ཕལ་ཆེར་བསྒྱུར་ཡོད་ས་རེད། ད་དངོས་གནས་བྱས་ན་ད་ལྟ་འདི་སངས་རྒྱས་ཀྱིས་བཟོས་པའི་ཁྲིམས་མ་རེད། སངས་རྒྱས་ཀྱིས་གསལ་བཤད་གནང་བའི་གི་དེ་ནི་གནས་ཚུལ་ཅིག་རེད། བཅས་པ་ཟེར་ཡ་འདི་དེ་བྱེད་དུས་ཙང་ནས་སངས་རྒྱས་ཀྱིས་ཆོས་ག་རེ་གསུངས་པ་ཡིན་ན་དེ་ཚང་མ་བཅས་པ་རེད། ཁ་ཤས་དགག་པའི་གི་བཅས་པ་གནང་ཡོད་རེད། ཁ་ཤས་ལ་སྒྲུབ་པའི་གི་བཅས་པ་གནང་རྒྱུ་ཡོད་རེད། འོ་དེ་ཡིན་དུས་སངས་རྒྱས་ཀྱི་ཆོས་ཡོངས་རྫོགས་ཚང་མ་དེ་བཅས་པའི་གི་བསླབ་བྱའི་ནང་ལ་ད་མ་འདུས་པ་ཅིག་རང་ལུགས་ལ་མེད་ཟེར་དགོས་རེད། དེ་བྱས་ནས་སངས་རྒྱས་ཐམས་ཅད་མཁྱེན་པ་ཕུན་སུམ་ཚོགས་གསུངས་པའི་རྒྱུ་མཚན་སྒོ་ནས། དེ་ཡང་དེ་ནས་ད་ལྟ་འདི་དཔེར་ན་སྔོན་དེ་ནས་ད་ལྟ་འདི་ཕྱི་རོལ་པའི་གི་སྟོན་པ་ལྐུགས་འཕྱེ་ཟེར་ཡ་ཞིག་འདུག་པ། ད་དེ་ཕལ་ཆེར་སྟོན་པའི་གི་སྐྱེས་རབས་ཅིག་ཡིན་ས་རེད། དེའི་དེ་ནས་ད་ལྟ་འདི་གླེང་གཞི་དེ་འདུལ་བ་གཞི་གི་ལུང་གཞི་གི་ནང་དུ་འདུལ་བ་ལུང་གཞི་དེ་པོ་ཏི་གཉིས་པ་རེད། བཀའ་འགྱུར་གྱི། དེའི་ཤོག་གུ་དེ་ནས་262ཀྱི་མདུན་ཤོག་ཡིག་ཕྲེང་གསུམ་པའི་ནང་ལ། དེ་ནས་སྟོན་པ་ལྐུགས་འཕྱེ་ཟེར་ཡ་དེ་ལ་འཁོར་500དེ་འདྲ་ཅིག་ཡོད་འདུག་ཙང་ནས་དེ་ནས་འཁོར་500དེ་ཚོ་ལ་ད་ཅིག་ད་ལྟ་འདི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ལ་སོགས་པ་དེ་འདྲ་ཅིག་སྒོམ་ཡག་གི་ཁྲིད་དེ་འདྲ་ཅིག་གནང་ཡོད་འདུག་ཙང་ནས་དེ་ནས་དེའི་ལྐུགས་འཕྱེ་གི་འཁོར་500དེ་ཚོ་རྒྱུད་ལ་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་རྒྱུད་ལ་གཏན་ནས་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། དེ་གཏན་ནས་སྐྱེ་རོགས་མ་བྱེད་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཐོག་ཏུ་ཅིག་བཏང་ཡོད་འདུག་ཙང་ནས་དེ་སྟོན་པ་ལྐུགས་འཕྱེ་གི་འཁོར་500པོ་དེ་ཚོ་གིས་དེ་འདྲ་ཅིག་ཕྱི་རོལ་མུ་སྟེགས་པའི་གི་གཡང་གཞི་དང་རིལ་བ་སྤྱི་བླུགས་དང་ད་དེ་འདྲའི་གང་ལྟར་མཁོ་བའི་ཡོ་བྱད་དེ་འདྲའི་སོ་སོ་ལ་དགོས་པ་གཅིག་པུ་ཙམ་མ་ཡིན་པར་ལྷག་མ་དེ་འདྲ་མང་པོ་ཉར་བསྡད་ཡོད་ས་རེད་བ། དེ་ཉར་ཡོང་དུས་ཙང་ནས་འཚོ་བའི་ཡོ་བྱད་ལྷག་པོ་བཅང་བ་དེ་ཙམ་གྱི་སྒོ་ནས་ཡང་དེ་ནས་ཅིག་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ཐོབ་པར་བྱེད་པ་ལ་ཁོ་སྒྲིབ་སོང་བ་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་དང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྲིམས་བཟོས་སོང་བ་དང་དེ་དང་འགལ་སོང་བ་ཙམ་གྱི་སྒོ་ནས་སྒྲིབ་སོང་བ་ལྟ་བུ་དེ་མ་ཡིན་པར་ཁོ་རང་ཅིག་ཡོ་བྱད་ལྷག་པོ་ཆགས་ནས་འདོད་པ་ཆུང་བ་དང་ཆོག་ཤེས་པ་མེད་པའི་དབང་གིས་ཡོ་བྱད་ལྷག་པོ་ཆགས་སོང་དུས་ཙང་ནས་ཁོ་སྒྲིབ་སོང་བ་འདྲ་བོ་ཅིག་རེད་འདུག་ཡོད་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་དེ་འདྲའི་གི་གནས་ཚུལ་དེ་དེ་ནས་ཅིག་རབ་ཏུ་བྱུང་བའི་སྡོམ་པ་ཡོད་མེད་ཀྱི་ཐོག་ནས་སོ་སོ་ཐར་པའི་སྡོམ་པ་ཡོད་མེད་ཀྱི་ཐོག་གི་གནས་ཚུལ་ཅིག་ཡང་མ་ཆགས་པ་ཡིན་པ་རེད། འོ་ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནས་ཅིག་སངས་རྒྱས་ཀྱིས་གསུངས་པའི་གི་ད་ཆོས་ཐམས་ཅད་དེ་ལ་ད་དགག་བྱ་དང་སྒྲུབ་བྱེད་རྣམ་པ་གཉིས་སུ་འདུ་འགྲོ་གི་ཡོད་རེད། ད་དེ་ཚོའི་གླེང་གཞི་སྒོ་ནས་གྲུབ་ཡོང་གི་རེད་ཟེར་ཡ་གཅིག་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་རྣམས་ལ་དེ་ནས་སེམས་མཉམ་པ་ཡིན་པའི་རྒྱུ་མཚན་གཅིག་རེད། དེ་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་ཚུལ་བཞིན་དུ་ཤེས་ནས། དེ་ནས་ཕན་བདེ་ཐོབ་བྱེད་ཀྱི་རྒྱུ་དང་། འོ་དེ་ནང་བཞིན་དུ་དེ་ནས་ཉེས་པ་དང་སྐྱོན་ཐམས་ཅད་ཕར་འདོར་བར་བྱེད་པའི་གི་དེ་ནས་རྒྱུ་ལ་སོགས་པ་དང་དེ་ཚོ་ག་རེ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་པ་དེ་ཡང་རབ་ཏུ་བྱུང་བ་གཅིག་པུ་ལ་མ་གཏོགས་དེ་ནས་མ་སོང་བ་ཁྱིམ་པ་ཕོ་མོ་ལ་སོགས་པ་ལྟ་བུ་སེམས་ཅན་གཞན་ལ་མ་སོང་བ་ཡིན་ན། དེ་ནི་སངས་རྒྱས་ཐུགས་མཉམ་པའི་གི་བདག་ཉིད་ཅན་དུ་འགྱུར་གྱི་མ་རེད་གསུངས་པར། དེ་ཡིན་དུས་སངས་རྒྱས་ཐུགས་མཉམ་པ་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་ཚུལ་བཞིན་དུ་དེ་ནི་གཞན་ལ་ཕར་བསྟན་བཞག་པ་དེ་ལ་དེ་ནི་བཅས་པ་ཟེར་ནས་ད་གསུང་གི་ཡོད་རེད་ཟེར་ཡ་ད་དེ་འདྲ་ཅིག་རེད། དེ་ནང་བཞིན་དུ་སེམས་མཉམ་པ་དེ་ཡང་དེ་ནས་ཡང་དཔེར་ན་འདི་ཡོད་རེད་བ། ག་ཟེར་ཆད་པ་བཅད་ཡ་ལ་དེ་ནས་སེམས་མཉམ་པ་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་རེད། དེ་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་དེ་བརྩེ་བ་ཕུན་སུམ་ཚོགས་པ་ཡིན་གསུངས་དུས་ཙང་ནས་དེ་ནས་ཅིག་སེམས་ཅན་ཐམས་ཅད་དེ་ཕན་བདེ་གི་གཞི་དང་ཕན་བདེ་གི་ལམ་ལ་སྦྱོར་ཡ་དང་། དེའི་སྒོ་ནས་དེ་ནས་ཅིག་སྡུག་བསྔལ་སྤོང་བར་ད་ཅིག་ཐབས་ཚུལ་ཕྱིན་ཅི་མ་ལོག་པ་སྟོན་བྱེད་པ་དེ་འདྲ་ཅིག་ལ་སངས་རྒྱས་ཀྱིས་དེ་ནས་བཅས་པ་ཟེར་ལབ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ཡང་དེ་ནས་ད་ལྟ་འདི་དེ་སེམས་ཅན་ཐམས་ཅད་ལ་དེ་ནས་བཅས་བཞག་པ་ཅིག་རེད་མ་གཏོགས་པའི་རབ་ཏུ་བྱུང་བ་གཅིག་པུ་ལ་དེ་ནས་མ་ཡིན་པའི་རྒྱུ་མཚན་དེ་འདྲ་ཅིག་རེད། དེ་ནང་བཞིན་དུ་དེ་ནས་དཔེར་ན་ཅིག་བསྐལ་པ་དང་པོ་གི་ད་ཁ་སང་གོང་དུ་སྒྲུང་མདོར་བསྡུས་འདྲ་བོ་ཅིག་ཞུས་ཡིན་པ། མི་དེ་ཚོ་གིས་དེ་ནས་ད་ལྟ་འདི་ལེ་ལོ་དང་འོ་ད་ཆགས་པ་དེ་འདྲ་ལ་བརྟེན་ནས་གསོག་འཇོག་དེ་འདྲ་བྱས་ཡོང་དུས་ཙང་ནས་མར་སྡུག་རུ་སྡུག་རུ་འགྲོ་སོང་བ་རེད། ཚེ་ལོ་10པ་བར་དུ་མར་ཐུང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོ་དེ་ནས་འགག་རྩ་ངོ་མ་ཐུག་ས་དེ་ཡང་བསམ་པ་ཉོན་མོངས་པ་དང་འབྲེལ་བསྡད་པའི་གི་དེ་ནས་ལུས་ངག་གི་བྱ་བ་ལ་སོགས་པ་དེ་ཚོ་ལ་བརྟེན་ནས་བྱུང་ཡོང་བ་ཡིན་དུས། དེ་འདྲ་བོ་དེ་སངས་རྒྱས་ཀྱིས་ད་དེ་འདྲའི་གི་བསམ་པ་དང་དེ་འདྲའི་གི་སྦྱོར་བ་ཅིག་རྒྱུད་ལ་ལྡན་སོང་བ་ཡིན་ན། འོ་ད་དེ་ལ་བརྟེན་ནས་དེ་ནས་ཕན་བདེ་ཐོབ་ཡག་དང་ཕར་བཞག་སྟེ་གནས་སྐབས་དང་མཐར་ཐུག་གང་དུ་ཡང་དེ་ནས་ཅིག་སྡུག་བསྔལ་གྱི་ངང་ལ་མར་ཁྲིད་འགྲོ་གི་རེད་ཟེར་ན། སངས་རྒྱས་ཀྱིས་དེ་འདྲ་ཅིག་བསྟན་བཞག་པ་དེ་ལ་དེ་ནས་བཅས་པ་ཟེར་བཤད་དགོས་ཀྱི་རེད་གསུངས་པ་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་འདི་ན་འདི་ནས་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ཡ་དེ་དོན་གཅིག་ལ་དེ་ནས་མིང་གི་རྣམ་གྲངས་སྒོ་ནས་མར་བསྟན་བཞག་པ་དེ་འདྲ་ཅིག་ཡིན་ཟེར་ནས། འོ་ད་དེ་གསུང་དགོས་ཟེར་ནས་ཁ་ན་མ་ཐོ་བ་གཅིག་པར་བཤད་དོ། འོ་དེ་འདྲ་རེད། ད་དེ་ནས་འདི་ནས་དེ་མདོར་གསུངས་འདི་ལ་མ་གི་ལྷན་ཐབས་ནི་དེ་ནས་མདོར་གསུངས་20པ་དེ་ཡར་སྦྱར་དགོས་རེད། དམ་པའི་ཆོས་འདུལ་བ་ནི་སྡེ་པ་བཞི་ལ་མི་འདྲ་བ་རེ་རེ་ཡོད་པར་འདོད་མོད་ཀྱི། འདོད་པ་ཡིན་མོད་ཀྱི། འདིར་ནི་སྡེ་པ་བཞི་ཆར་གྱི་རྩ་བའི་ལུང་སྡེ་བཞི་ངོ་བོ་གཅིག་པར་བཞེད་དོ་ཟེར་ཡ་དེ། ད་ཡང་ཁ་ཤས་ཀྱིས་ཟེར་ཡོང་དུས་ཙང་ནས། དེ་ནས་དམ་ཆོས་འདུལ་བ་ཟེར་ཡ་དེ་ལ་འདུལ་བ་ལུང་སྡེ་བཞི་ཡོད་རེད་བ། ད་ང་ཚོ་འདི་འདུལ་བ་ལུང་གཞི་ཟེར་ཡ་དང་འདུལ་བ་ཕྲན་ཚེགས་ཟེར་ཡ་དང་འདུལ་བ་རྣམ་འབྱེད་ཟེར་ཡ་འདྲ་དང་། འོ་ད་ཞུ་བ་ཟེར་ཡ་ད་དེ་འདྲ་བྱས་ནས་འདུལ་ལུང་སྡེ་བཞི་གསུང་ཡ་དེ་འདྲ་ཅིག་ཡོང་གི་རེད་བ། དེ་ཡིན་དུས་འདུལ་ལུང་སྡེ་བཞི་དེ་ལ་དེ་ནས་ཉན་ཐོས་ཀྱི་སྡེ་པ་སོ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 ་ལ་འདུལ་བ་ལུང་སྡེ་བཞི་དེ་འདྲ་མ་འདྲ་བ་མ་འདྲ་བ་རེ་རེ་ཡོད་རེད་ཟེར་ན། ད་དེ་འདྲ་ཡང་འདོད་པ་ཡོད་རེད་གསུངས་རེད། ཡིན་ན་ཡང་འདིར་ནི་སྡེ་པ་བཞི་ཆར་གྱི་རྩ་བའི་ལུང་སྡེ་བཞི་ངོ་བོ་གཅིག་པ་ཡིན་པར་བཞེད་དོ། ད་ཅིག་ཡིན་ནའི་མ་ཐ་ན་དེ་སྡེ་པ་སོ་སོ་སོ་བྱས་ཡོང་དུས་ཙང་ནས་སངས་རྒྱས་ཀྱིས་གསུངས་པའི་གི་ཅིག་དམ་ཆོས་འདུལ་བ་གང་ཡིན་པ་དེ་ཚོ་ལ་ད་ཅིག་བཀའ་བསྡུ་བྱེད་ཚུལ་གྱི་ཐོག་ནས་དང་བཀའ་བསྡུ་བྱས་ཚར་བའི་གི་རྗེས་ལ་གོ་བ་ལེན་སྟངས་དང་ལག་ལེན་བྱེད་སྟངས་ཏོག་ཙམ་མ་འདྲ་བ་ཆགས་སོང་བ་དེ་འདྲ་ཞིག་མ་གཏོགས་པའི་འདུལ་བ་ལུང་སྡེ་བཞི་དེ་ལ་ད་ཁ་ཁ་མེད། གནས་བརྟན་སྡེ་པ་དང་ཕར་ཕྱིན་སྡེ་པ་དང་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལ་སོགས་པ་ག་འདྲ་འདྲ་ཅིག་ཡིན་ན་ཡང་འདུལ་ལུང་སྡེ་བཞི་དེ་གཅིག་པ་ཡིན་ཟེར་ཡ་ད་དེ་འདྲ་གསུངས་དགོས་ཟེར། ད་ཡིན་ན་འདི་ཚོ་བྲིས་ཏེ། དེ་ནས་ད་ལྟ་འདི་གནས་བརྟན་སྡེ་པའི་ལུགས་ཀྱི་དེ་ནས་འདུལ་བ་དང་ང་རང་ཚོ་གི་འདུལ་བ་དེ་ཚོ་དེ་ཅིག་ལག་ལེན་བྱེད་སྟངས་ཀྱི་ཐོག་ནས་ཏོག་ཙམ་ཏོག་ཙམ་མ་འདྲ་བ་དེ་འདྲ་ཡོང་གི་ཡོད་ས་རེད། དེ་ནང་བཞིན་དུ་བསླབ་བྱའི་གི་རྐང་གྲངས་ཀྱི་ཐོག་ནས་མ་འདྲ་བ་མ་འདྲ་བ་གསུངས་བཞག་པ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ཚོ་དེ་གནད་འགག་འདྲ་བོ་གཅིག་ཡིན་གྱི་རེད་མ་གཏོགས་ཡང་ཅིག་ཆ་ཤས་ཁ་ཤས་ཁ་ཤས་ནི་ཏོག་ཙམ་མ་འདྲ་བ་མ་འདྲ་བ་དེ་འདྲ་ཡོད་ས་རེད་བསམ་པ་རེད། འོ་དེ་ཡིན་དུས་གཅིག་པར་བཞེད་དོ། ད་དེ་ནས་12པ་དེ། རང་བཞིན་ཡོད་མེད་ཀྱི་སྡིག་པ་དང་ལྟུང་བ་ཐ་དད་པར་འདོད་པ་ཡིན་མོད་ཀྱི། འདི་ནི་སྡིག་པ་དང་ལྟུང་བ་ཐ་དད་མེད་ཅིང་གཅིག་པར་བཞེད་དོ་ཟེར་ཡ་དེ་རེད། ད་འདི་སྡིག་པ་དང་ལྟུང་བ་ཟེར་ཡ་འདི་ལ་ད་ལྟ་འདི་ང་ཚོ་སོ་སོའི་སྐྱེ་བོ་གི་ད་ཅིག་ཞུས་པ་ནང་བཞིན་རང་བཞིན་གྱི་ཁ་ན་མ་ཐོ་བ་འདྲ་བོ་ཅིག་བྱས་བྱས་པ་ཡིན་ན་དེ་ནི་སྡིག་པ་གསུང་གི་ཡོད་རེད། བཅས་པའི་ཁ་ན་མ་ཐོ་བ་ལས་འགལ་སོང་བ་ཡིན་ན་དེ་ནི་ལྟུང་བ་ཟེར་ཡ་འདྲ་བོ་ད་སྡིག་པ་དང་ལྟུང་བ་དེ་འདྲ་ཅིག་བརྩི་ཡོང་གི་ཡོད་རེད། སྡིག་ལྟུང་གཉིས་པོ་དེ་ལ་མུ་བཞི་བརྩི་ཡོང་གི་ཡོད་རེད། དཔེར་ན་དེ་ནི་སྡིག་པ་ཡིན་ལ་ལྟུང་བ་མ་ཡིན་པ་མི་སྐྱ་ཕོ་མོ་དེ་ཚོ་གི་སྲོག་བཅད་པ་འདྲ་བོ་གསུང་ཡ་འདྲ་དང་། དེ་བཞིན་དུ་དེ་ནི་ལྟུང་བ་ཡིན་ལ་སྡིག་པ་མ་ཡིན་པ་རབ་ཏུ་བྱུང་བ་དེ་འདྲས་ཀྱིས་ད་ཅིག་རྩྭ་བརྐོ་བ་ཟེར་ཡ་འདྲ་དང་རྩྭ་གཅོད་པ་ཟེར་ཡ་འདྲ་དང་། དེ་ནི་དེ་བཞིན་དུ་སྡིག་ལྟུང་གཉིས་ཀ་ཡིན་པ་དེ་རབ་ཏུ་བྱུང་བའི་གི་དེ་ནི་སྲོག་གཅོད་པ་ལྟ་བུ་དང་། འོ་དེ་བཞིན་དུ་སྡིག་ལྟུང་གཉིས་ཀ་མ་ཡིན་པ་དང་རྣམ་པ་དེ་ལས་གཞན་པའི་དགེ་བའི་ཆོས་ལ་སོགས་པ་དེ་འདྲ་བྱས་ནས་མུ་བཞི་དེ་འདྲ་བརྩི་གནང་ཡོང་གི་འདུག་བ། ཡིན་ན་ཡང་ད་འདི་ནས་དེ་ནི་སྡིག་པ་དང་ལྟུང་བ་རྣམ་པ་གཉིས་པོ་དེར་ཐ་དད་ཟེར་མཁན་མེད་གསུངས་པ་རེད། འདི་ནི་སྡིག་པ་དང་ལྟུང་བ་ཐ་དད་མེད་ཅིང་གཅིག་པར་བཞེད་དོ། ད་དེ་བྱེད་དུས་ཙང་ནས་སྡིག་པ་དང་ལྟུང་བ་གཉིས་ལ་ཐ་དད་མེད་གསུངས་ཡོང་དུས་ད་སྡིག་པ་དང་མི་དགེ་བ་གཉིས་དོན་དག་གཅིག་པ་འདྲ་བོ་ཅིག་རེད་བ། དེ་བྱེད་དུས་ཙང་ནས་ནམ་རྒྱུན་ང་ཚོ་འདི་ཅིག་གསུངས་ཡོང་གི་ཡོད་རེད་བ། ག་ཟེར། དགྲ་བཅོམ་བདེན་པར་སྨྲ་བའི་ལྟུང་བ་ཟེར་ནས། ད་སྤྱིར་བཏང་དེ་ནས་སོ་སོའི་སྐྱེ་བོ་ཐ་མལ་པ་གཅིག་གིས་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་མ་ཐོབ་པ་ཡིན་ན། དེ་ནི་དེ་ཐོབ་སོང་ཟེར་ནས་སྡོམ་ལྡན་གྱི་གང་ཟག་ཤེས་པ་མ་འཁྲུལ་བ་གཅིག་གིས་ལབ་ཡོང་དུས་ཙང་ནས་མི་ཆོས་བླ་མའི་རྫུན་གྱི་ངོ་བོ་ཆགས་ཡོང་གི་ཡོད་རེད་བ། དེ་ནས་དགྲ་བཅོམ་པ་གཅིག་གིས་དེ་ནས་དེ་དང་དེ་དགྲ་བཅོམ་བདེན་པར་སྨྲ་བའི་ལྟུང་བ་ཟེར་ཡོང་དུས་ཙང་ནས་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་དེ་འདྲ་ཅིག་ཐོབ་འདོད་ཡོད་ན། ད་དེ་ཡོད་པ་དེ་འདྲ་ཅིག་ལབ་ཡོང་དུས་ཡང་དེ་ཡང་དེ་ནས་དེ་དང་དེ་ལྟུང་བ་དེ་འདྲ་ཅིག་ལ་འགྱུར་འགྲོ་གི་ཡོད་ཟེར་ན་ད་དེ་འདྲ་ཅིག་གསུངས་སྲོལ་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ནི་སྡིག་པ་དང་ལྟུང་བ་གཉིས་གཅིག་པ་ཡིན་སོང་ན་དེ་ནི་དགྲ་བཅོམ་པའི་རྒྱུད་ལ་ཡང་མི་དགེ་བ་ཡོད་པར་ཐལ་བ་ལ་སོགས་པ་ད་དེ་འདྲ་ཅིག་ཡོང་འགྲོ་མ་རེད་ཟེར་ཡ་ད་དེ་འདྲ་ཅིག་ང་ཚོ་བསམ་བློ་བཏང་ཡ་ཅིག་ཡོད་ས་རེད་བསམ་ས་རེད། དེ་བྱེད་དུས་ཙང་ནས་ཕལ་ཆེར་ད་ལྟ་འདི་ལ། སྤྱིར་བཏང་དེ་ནས་དགྲ་བཅོམ་གྱི་རྒྱུད་ལ་ད་ལྟུང་བ་བདེན་པར་སྨྲ་བའི་ལྟུང་བ་ལྟ་བུ་དེ་ཡང་། ཕུགས་ངོ་མ་དེ་འགྲོ་དུས་ཙང་ནས་ང་ཚོ་ལྟུང་བ་འབྱུང་བའི་གི་སྒོ་བཞི་ལ་ཕལ་ཆེར་འབྲེལ་བསྡད་མཁན་འདྲ་བོ་ཅིག་ཡིན་བསྡད་པ་འདྲ་བོ་ཅིག་རེད་བ། ལྟུང་བ་འབྱུང་བའི་སྒོ་བཞི་པོ་གང་རུང་དང་འབྲེལ་བསྡད་པ་འདྲ་བོ་ཅིག་རེད། སྤྱིར་བཏང་ལྟུང་བ་འབྱུང་བའི་སྒོ་བཞི་གསུངས་ཡོང་དུས་ཙང་ནས་ནམ་རྒྱུན་མི་ཤེས་པ་དང་མ་གུས་པ་དང་བག་མེད་པ་དང་ཉོན་མོངས་པ་མང་བ་ཟེར་ན་ད་དེ་གསུམ་རེད། དེ་ནང་ན་ཡང་དེ་ནི་དགྲ་བཅོམ་བདེན་པར་སྨྲ་བའི་ལྟུང་བ་འདྲ་ཅིག་ཡིན་ན་ད་མི་ཤེས་པའི་གི་དེ་ནི་ཆ་དེ་འདྲའི་དང་ཕལ་ཆེར་འབྲེལ་བསྡད་པའི་གི་རྒྱུ་མཚན་ལ་དེ་ནི་ལྟུང་བ་ལ་འགྱུར་འགྲོ་གི་ཡོད་ས་རེད་བསམ་གྱི་འདུག་དེ་མ་གཏོགས་པའི་སྤྱིར་བཏང་གི་དེ་ནི་དེ་དང་དེ་བདེན་པར་སྨྲ་ཤེས་པ་ཙམ་གྱིས་ཀྱང་ལྟུང་བ་ཆགས་འགྲོ་གི་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ད་ལྟ་ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོངས་སུ་རྫོགས་པ་ཟད་སོང་བ་ཡིན་དུས་ཙང་ནས་མི་ཤེས་པའི་རྒྱུ་བཞི་ལ་སོགས་པ་ཐམས་ཅད་བྲལ་སོང་དུས་ཙང་ནས་ད་ལྟ་འདི་མི་འཇིགས་པ་བཞི་ཡོད་པ། སྤངས་རྟོགས་ཕུན་སུམ་ཚོགས་པ་ལ་མི་འཇིགས་པ་དང་། གཞན་དོན་དུ་ལམ་དང་ལམ་གྱི་གེགས་ལ་མི་འཇིགས་པ་ཞེས་གསུངས་ཡོང་དུས་ཙང་ནས་དེའི་གནས་སྐབས་སུ་སྤང་བ་ཕུན་སུམ་ཚོགས་པ་དང་ངེས་པའི་ཉོན་སྒྲིབ་དང་ཤེས་སྒྲིབ་ལ་སོགས་པ་སྒྲིབ་པ་ཐམས་ཅད་ཟད་པར་སྤང་བ་ཡིན་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོང་གི་ཡོད་རེད་ལ། དེ་བཞིན་དུ་དེ་ནི་ང་ལ་དེ་ནི་ཅིག་ད་རྟོགས་པ་ཕུན་སུམ་ཚོགས་པ་དེ་འདྲ་ཡོད་ཟེར་གསུངས་ཡོང་གི་ཡོད་རེད། དེ་འདྲ་བོ་དེ་བདེན་པར་སྨྲ་བའི་ལྟུང་བ་ལ་ཆགས་ཡོང་གི་ཡོད་མ་རེད་བ། དེ་མི་ཆགས་པའི་རྒྱུ་མཚན་ག་ཟེར་ན་སངས་རྒྱས་ཀྱི་རྒྱུད་ལ་ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་གི་དེ་ནི་མི་ཤེས་པ་ཡོངས་སུ་རྫོགས་པ་བྲལ་སོང་བའི་རྒྱུ་མཚན་ཁོ་ན་ཆགས་འགྲོ་གི་ཡོད་རེད་བ། ད་དགྲ་བཅོམ་པ་ཡིན་མཁན་ཉན་ཐོས་དགྲ་བཅོམ་པ་ཡིན་མཁན་འདྲ་བོ་ཅིག་གིས་དེ་འདྲ་ཅིག་ཕལ་ཆེར་གསུངས་བཞག་པ་ཡིན་ན་ནི། དེ་ནི་དེ་དང་དེ་ད་དེ་ནང་ནས་ལྷག་པར་དུ་མངོན་ཤེས་དང་རྫུ་འཕྲུལ་ཐོབ་བསྡད་མཁན་ཅིག་མངོན་ཤེས་དང་རྫུ་འཕྲུལ་ཐོབ་བསྡད་པ་དེ་འདྲ་ཅིག་བཤད་བཞག་པ་ཡིན་ན་དགྲ་བཅོམ་བདེན་པར་སྨྲ་བའི་ལྟུང་བ་ལ་འགྱུར་འགྲོ་གི་རེད་གསུངས་ཡོང་འགྲོ་བ་ད་དེ་འདྲ་ཡོང་གི་ཡོད་ཟེར་བ། འོ་དེ་བྱེད་དུས་ཙང་ནས་དེ་ནས་ཅིག་ལྟུང་བ་འབྱུང་བའི་གི་སྒོ་བཞི་གི་ནང་ནས་མི་ཤེས་པ་དེ་ལ་འབྲེལ་འགྲོ་གི་ཡོད་རེད། ད་མི་ཤེས་པ་ཟེར་ཡ་དེ་ཡང་ཁ་སང་ང་ཚོ་འདི་རྟེན་འབྲེལ་གྱི་ཚོགས་ཀྱི་མགོ་ལ་དགེ་སྡིག་གཉིས་ལས་ལུང་མ་བསྟན་ཞེས་མེད་གསུངས་ཡོང་དུས་ཙང་ནས་དེ་ནས་ཅིག་ད་ལྟ་འདི་སྡིག་པ། འོ་ད་ད་ལྟ་འདི་དོན་དམ་པའི་མི་དགེ་བ་ཟེར་ཡ་ད་དེའི་ནང་ལ་ཁོ་ཚུད་འགྲོ་གི་རེད་བ། འོ་ད་དེ་འདྲས་བྱས་ཡོང་དུས་ཙང་ནས་དེ་ནི་ཁོ་མི་དགེ་བའི་གི་འབྲེལ་བསྡད་པའི་རྒྱུ་མཚན་ངོས་ནས་ལྟུང་བ་ལ་གྱུར་སོང་བ་རེད། ད་དེ་ཚོ་གི་ཆ་ནས་ཡང་དེ་ནི་སྡིག་པ་དང་ལྟུང་བ་ཐ་དད་མེད་ཟེར་ནས་ཕལ་ཆེར་དེ་འདྲ་ཞིག་བཤད་རྒྱུ་ཡོད་ས་རེད་བསམ་གྱི་འདུག་ད་སྤྱིར་བཏང་དེ་ནི་ལྟུང་བ་འབྱུང་སའི་གི་རྒྱུ་དེ་འདྲས་ལ། ད་ལྟ་འདི་ཐེག་པ་ཆེན་པོའི་གི་མན་ངག་ཟེར་ཡ་གི་མདོ་ཅིག་འདུག་བ། དེའི་མདོ་དེ་བཀའ་འགྱུར་པོ་ཏི་59རེད་འདུག་དེའི་ཤོག་གྲངས་271གི་མདུན་ཕྱོགས་ཡིག་ཕྲེང་དྲུག་པའི་ནང་ལ། བྱང་ཆུབ་སེམས་དཔའ་འདུལ་བ་སྨྲ་བ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། འདུལ་བ་དེ་ལ་དེ་བཞིན་གཤེགས་པས་གཉིས་སུ་གསུངས་ཡོད་རེད། ག་ཟེར་ན། ལྟུང་བ་འདོར་བ་དང་ཉོན་མོངས་པ་འདོར་བའོ། ད་ལྟུང་བ་འདོར་བ་ཟེར་དུས་ལྟུང་བ་དེ་ག་འདྲས་ཅིག་རེད་ཟེར་བའི་ཚེ་ན། དེ་ནི་ལྟུང་བ་དེ་དེ་ནི་ད་སྒོ་13དང་འབྲེལ་ལྡན་གྱི་ཅིག་གསུངས་ཡོང་གི་འདུག་ཡོངས་སུ་རྟོག་པའི་གི་རྩ་བ་ལས་བྱུང་བ། ཚུལ་བཞིན་མ་ཡིན་པའི་རྩ་བ་ལས་བྱུང་བ། མ་རིག་པའི་རྩ་བ་ལས་བྱུང་བ། ཕྱིན་ཅི་ལོག་གི་རྩ་བ་ལས་བྱུང་བ། ཡང་དག་པ་མ་ཡིན་པའི་རྩ་བ་ལས་བྱུང་བ། ཡོད་པ་མ་ཡིན་པའི་རྩ་བ་ལས་བྱུང་བ། འཇིག་ཚོགས་ཀྱི་རྩ་བ་ལས་བྱུང་བ། སེམས་ཅན་དུ་མངོན་པར་ཞེན་པའི་རྩ་བ་ལས་བྱུང་བ། འགྱོད་པའི་རྩ་བ་ལས་བྱུང་བ། འབྱུང་བ་མ་ཡིན་པའི་རྩ་བ་ལས་བྱུང་བ། ཐེ་ཚོམ་གྱི་རྩ་བ་ལས་བྱུང་བ། ཞེན་ཅིང་རྨོངས་པའི་རྩ་བ་ལས་བྱུང་བ། ཤེས་རབ་ཉམ་ཆུང་བའི་རྩ་བ་ལས་བྱུང་བ་ཟེར་ནས། དེ་ནི་ལྟུང་བ་འབྱུང་སའི་གི་དེ་ནི་རྩ་བ་13ཙམ་ཅིག་གསུངས་ཡོད་འདུག་དེ་བྱེད་དུས་ཙང་ནས་དེ་འདྲའི་གི་ལྟུང་བ་འབྱུང་སའི་གི་རྩ་བ་13དེ་དང་འབྲེལ་ལྡན་མཁན་འདྲ་ཅིག་ཡིན། ལྟུང་བ་ཟེར་ཡ་ད་དེ་ཚོ་དང་འབྲེལ་ལྡན་མཁན་འདྲ་ཅིག་ཡིན་དགོས་གསུངས་དུས་ཙང་ནས། དེ་འདྲའི་གི་དེ་ནི་ལྟུང་བ་དེ་ཚོ་གི་ད་ཅིག་བྱེད་ལས་འདྲ་བོ་ཅིག་ཡིན་ན། ངན་སོང་དུ་ལྟུང་བར་བྱེད་པ་དང་། དེ་ནི་ཅིག་དམྱལ་བ་དང་དུད་འགྲོ་དང་། འོ་ད་དེ་བཞིན་དུ་ཡི་དྭགས་ལ་སོགས་པ་དེ་འདྲ་ཅིག་ལ་ལྟུང་བར་བྱེད་པའི་གི་བྱེད་ལས་ལྡན་གསུངས་པའི་རྒྱུ་མཚན་སྒོ་ནས། དེ་ནི་ད་ལྟ་དེ་འདྲའི་སྡིག་པ་དང་ལྟུང་བ་ཐ་དད་མེད་ཟེར་ན། ད་དེ་འདྲའི་སྒོ་ནས་གསུང་དགོས་ས་རེད། དེ་ནས་དེ་འདྲ་བོ་ལྟུང་བའི་གི་བྱེད་ལས་དེ་ཚོའི་སྐོར་དེ་ཡང་ད་ལྟ་འདི་འདུལ་བ་ལུང་རྣམ་འབྱེད་བཀའ་འགྱུར་པོ་ཏི་དགུ་པའི་གི་དེ་ནས་ཤོག་གུ་150རྒྱབ་ལོགས་ཀྱི་ཡིག་ཕྲེང་གཉིས་པའི་ནང་གསུངས་འདུག་ལྟུང་བ་ཞེས་བྱ་བ་ནི་དམྱལ་བ་དང་དུད་འགྲོ་དང་ཡི་དྭགས་དང་ངན་སོང་ངན་འགྲོ་ལོག་པར་ལྟུང་བ་རྣམས་སོ་སྟེ། དེ་བས་ན་ལྟུང་བྱེད་དོ་ཟེར་ན། ད་ལྟུང་བ་ཟེར་ཡ་དེ་ཡང་ཁོ་ཅིག་ག་བ་ལ་ལྟུང་འགྲོ་གི་རེད་ཟེར་ན། བྱ་བ་དེ་དང་དེ་ལྟ་བུ་ཞིག་བྱས་བཞག་པ་ཡིན་ན། དེའི་དབང་གིས་ངན་སོང་ལ་སོགས་པ་ལ་མར་ལྟུང་བར་བྱེད་པའི་རྒྱུ་མཚན་ལ་དེ་ནི་ལྟུང་བ་ཟེར་ནས་གསུངས་ཡིན་གསུངས་འདུག་བ། ད་དེའི་ལུང་འདི་གི་དོན་དག་གཞི་བཞག་བྱས་ན། དེ་ནི་དགོངས་གཅིག་གི་འགྲེལ་བ་ཁག་གི་ནང་ལ་སྡིག་པ་དང་ལྟུང་བ་ཐ་དད་མེད་པའི་རྒྱུ་མཚན་འདྲ་བོ་དེ། ངོ་བོ་གི་ཆ་ནས་ཐ་དད་མེད་པ། ཁོ་རང་ཉིད་སྐྱེད་བྱེད་ཀྱི་རྒྱུ་ཡི་ཆ་ནས་ཐ་དད་མེད་པ། ཁོ་རང་ཉིད་སྐྱེས་ནས་དེ་ནི་དེ་ལ་བརྟེན་ནས་བྱུང་བའི་གི་འབྲས་བུ་གི་ཆ་ནས་ཆ་ཤས་ཐ་དད་མེད་པ། ད་དེ་འདྲའི་བྱས་ནས་དེ་སྡིག་ལྟུང་རྣམ་པ་གཉིས་པོ་དེ་ངོ་བོ་གཅིག་ཡིན་ཟེར་ནས་གསུངས་ཡོད་པ། ད་དེ་འདྲ་འདྲ་བོ་ཞིག་འདུག་འོ་དེ་ཡིན་དུས་དེ་ནི་དེ་འདྲ་རེད། ཐ་དད་མེད་ཅིང་གཅིག་པར་བཞེད་དོ། འོ་དེ་འདྲ་བཞག་ན།